ཨོ་ལགས་སོ། ལྷན་རྒྱས་ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས་ཞུ་དགོས་རེད་པ། ཆུ་ཚོད་2་པ་རེད། དེ་ནས་ད་ཁ་སང་གོང་ནས་ནང་པ་སངས་རྒྱས་ཀྱི་ད་ལྟ་གྲུབ་ཟེར་དགོས་རེད། རིག་གཞུང་གི་རྣམ་གཞག་སྐབས་ལ་དེ་ནས་བདེན་པ་བཞིའི་སྐོར། བདེན་པ་བཞིའི་སྐོར་གྱི་ཉམས་ལེན་སྐབས་ལ་དེ་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ལམ་གྱི་ཉམས་ལེན་རེད་ཟེར་བ་དེ་ཞུས་པ་རེད། ད་དེ་ད་ལྟ་ནང་པ་གི་གསུང་རབ་ལ་ཡ་ཅིག་ཕྱིར་བལྟས་འདྲ་བོ་ཅིག་ཞུས་པ་ཡིན་ན། ཐོག་མར་གྱི་ནང་པ་གི་གཞུང་ལུགས་རྙིང་པ་ད་ལྟ་པཱ་ལིའི་ཡི་གེ་ཐོག་ཡོད་པ་དེ་ཚོ་ཡིན་ན། དེ་ནས་འཕགས་ལམ་ཡན་ལག་བརྒྱད་དེ་ཁྱིམ་པ་དང་རབ་བྱུང་དབྱེ་བ་མེད་པ་ནང་པ་རང་གི་རྩ་བའི་གི་ཉམས་ལེན་འོ་དེ་ཡིན་པ་གསལ་པོ་ཞེ་པོ་ཅིག་བསྟན་བཞག་འདུག་དེ་ཡིན་དུས་དེ་ནས་ཡང་དེའི་གོ་བ་ལེན་ཕྱོགས་འདྲ་བོ་དེ་མ་ནོར་བ་ཅིག་བྱེད་དགོས་ཡ་རེད་འདུག་དེ་ནས་དེ་གི་རྗེས་ཀྱི་ནང་པ་གི་གསུང་རབ་དེ་འདྲའི་ནང་ལོགས་ལ་དེ་ནས་འཇིག་རྟེན་དང་འཇིག་རྟེན་འདས་པའི་གཉིས་ཀྱི་རྣམ་གཞག་གི་ཐོག་ནས་ཡར་གཙོ་བོ་དེ་རབ་བྱུང་ཕྱོགས་ཀྱི་ཉམས་ལེན་དང་། འོ་ད་དེ་འདྲའི་གི་རབ་བྱུང་དང་འབྲེལ་བའི་ཆ་ནས་འོ་དེ་གསུངས་བཞག་འདུག་ད་རབ་བྱུང་གི་ལག་ལེན་གཙོ་བོ་གི་གཙོ་བོ་ད་དེ་ཉམས་ལེན་བྱེད་དགོས་རེད་པ། དེ་ཉམས་ལེན་མ་བྱུང་ན་དེ་ནི་ད་རབ་བྱུང་ཡིན་དགེ་སློང་ཡིན་ཟེར་ག་རེ་མོ་ག་རེ་ལབ་བསྡད་པ་ཡིན་ན་ཡང་ཁོ་ནང་པ་ངོ་མ་དེ་ཆགས་ཀྱི་མེད་པ་རེད། དེ་བསླབ་པ་གསུམ་དང་འབྲེལ་བའི་ཉམས་ལེན་ཏིག་ཏིག་འདྲ་བོ་དེ་འཕགས་ལམ་ཡན་ལག་བརྒྱད་དེ་ཡོད་དང་མེད་ཀྱི་ཐོག་ནས་ད་ཚད་ཐིག་འདྲ་བོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་གསུངས་འདུག་དེ་ནས་ཡར་ཁོ་ཚད་མཐོ་རུ་ཕྱིན་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ཐེག་པ་ཆེན་པོ་ཡིན་ན་དེ་ནས་མཐོང་ལམ་གྱི་བདེན་པ་དང་འབྲེལ་ནས་ཉམས་ལེན་ད། ཆ་ཚང་ཤོས་ཀྱི་སྐབས། འོ་དེ་ཡོངས་སུ་རྫོགས་པའི་སྐབས་འདྲ་བོ་དེ་ལ་ངོས་ཟིན་དགོས་རེད། དེ་འདྲ་གསུངས་འདུག་དེ་རེད། ད་དེ་ལམ་དེ་ཉམས་ལེན་བྱེད་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ད་སྡུག་བསྔལ་དེ་སྤོང་དགོས་ཀྱི་ཡོད་རེད་པ། ད་སྡུག་བསྔལ་དེ་སྤོང་བ་ཞེས་པ་ལ་དེ་ནི་སྡུག་བསྔལ་གྱི་རྒྱུ་འོ་དེ་ཀུན་འབྱུང་དེ་སྤོང་དགོས་པ། ད་དེ་འདྲ་གི་ཀུན་འབྱུང་འཁོར་བ་གི་རྒྱུ་འབྲས་ཟེར། འཁོར་བ་འཁོར་འགྲོ་ཡ་གི་རྒྱུ་དང་འབྲས་བུ་གཅིག་རྣམ་བྱང་མྱང་འདས་ཀྱི་རྒྱུ་འབྲས་ཟེར་དུས་སྡུག་བསྔལ་ལས་གྲོལ་བར་བྱེད་པའི་གི་རྒྱུ་དང་དེ་ནི་འབྲས་བུ་གཉིས་ཀྱི་ཐོག་ནས་བདེན་པ་བཞི་གི་གནས་ལུགས་དེ་གསུངས་ཡོང་རེད་པ། ད་དེ་གསུངས་ཡོང་དུས་ཁ་སང་གོང་དུ་ཞུས་ཡིན་པ། ད་ངས་དེ་རྟེན་འབྲེལ་ཟེར་དེ་རྟེན་འབྲེལ་12་ཟེར་དེ་ད་ནང་པའི་གཞུང་གི་འོ་ད་བདེན་བཞི་གི་སྒྲོམ་གཞི་འདྲ་བོ་ཆེ་ཤོས་ཅིག་ད་ང་ཚོ་ཉམས་ལེན་གྱི་སྒྲོམ་གཞི་ཆེ་ཤོས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12་དེ་ད་གདོད་མའི་ནང་པ་གི་གསུང་རབ་ཟེར་ན་འདྲ། ནང་པ་གཅིག་གི་སྒྲོམ་གཞི་ཆེ་ཤོས་ཅིག་འོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་དེང་སང་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་མར་སྡོམ་བཀོད་ནས་སྡོམ་ཚིག་འདྲ་བོ་དེ་གནད་འགག་འདྲ་བོ་གསུངས་ཡོང་དུས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གསུངས་འདུག་འོ་དེ་རེད། ད་ལྟ་བ་རྟེན་འབྱུང་ཟེར་དུས་ང་ཚོས་ལྟ་བ་ཁ་ཕྱོགས་ཤེས་བྱ་གི་གནས་ལུགས་དེ་ཐོག་མར་གཏན་ལ་ཕབ་ཡོང་དུས་དེ་ནི་ལྟ་བ་དེ་གཏན་ལ་ཕབ་དགོས་རེད། ཁ་ཕྱོགས་ག་འདྲ་ཅིག་ལ་ལྟ་དགོས་ཀྱི་རེད། ལྟ་བའི་ཚུལ་དེ་ག་འདྲ་ཅིག་ལྟ་དགོས་ཀྱི་རེད། ཨ་ནི་བལྟས་པ་ཡིན་ན་ཅིག་མཐོང་རྒྱུ་ཡོད་རེད་པ། ང་ཚོ་མིག་གིས་ཅིག་བལྟས་པ་ཡིན་ན་ཅིག་མཐོང་རྒྱུ་ཡོད་རེད་པ། དེ་ནང་བཞིན་གྱི་གནས་ལུགས་ཅིག་མཐོང་ཡོང་གི་ཡོད་རེད་པ། དེ་འདི་ལྟ་བ་གི་ཐ་སྙད་དེ་བཞག་ནས་དེ་ལ་དེ་ནི་རྟེན་འབྲེལ་ཟེར་བ་རེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་རྟེན་འབྱུང་ཟེར། འོ་ད་དེ་གནད་འགག་ཆེ་ཤོས་ཅིག་ནང་པ་གི་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་འདུག་རྒྱུ་མཚན་དེ་རྟེན་ཅིང་འབྲེལ་བར་འབྱུང་ཟེར་ཏེ་བཤད་ཡོང་དུས་འདི་བྱེད་པ་པོ་གཅིག་གིས་ཆོས་བརྒྱུད་གཞན་དག་ནང་བཞིན་གྱི་ཅིག་དཀོན་མཆོག་ཟེར་འདྲ་བོ་བྱེད་པ་པོ་གཅིག་གིས་བཀོད་སྒྲིག་བྱས་ནས་བཟོས་བཞག་པ། འོ་དེ་བདེ་སྡུག་དེ་ཚོ་དེ་གིས་བཀོད་སྒྲིག་བཟོས་བཞག་པ། ད་དེ་འདྲ་མ་ཡིན་པ་ཅིག་བློ་སྔོན་དུ་སོང་ནས་འཇིག་རྟེན་ཟེར་བཟོ་དགོས་ཀྱི་འདུག་དེའི་ནང་ལོགས་ལ་འདི་འདྲ་འདི་འདྲ་བཟོ་དགོས་ཀྱི་འདུག་ཟེར་ནས་མར་བཀོད་སྒྲིག་བྱས་བཞག་པ་མ་ཡིན་པ། དེ་ནས་ཅིག་དགེ་བ་དང་སྡིག་པ་ཟེར་ཕན་པ་དང་གནོད་པ་ཟེར་ཡ་དེ་ཡང་དེ་འདྲ་ཅིག་གིས་བཀོད་སྒྲིག་བྱས་བཞག་པ་མ་ཡིན་པ། དེ་གནས་ལུགས་དེ་བསྟན་དགོས་རེད་གསུངས་འདུག་དེ་ཆོས་བརྒྱུད་གཞན་དག་ཡིན་ན་ད་དེ་དེ་འདྲ་ཅིག་གི་བཀོད་སྒྲིག་ལ་ཉན་བསྡད་ཡ་ཅིག་རེད་པ། འོ་དེ་རེད། ད་ཁོ་ཚོ་དེ་ལས་འབྲས་ཟེར་ཡ་དང་སྡུག་བསྔལ་དེ་ཚོ་ལ་རྒྱུས་སུ་ཡོད་མ་རེད། དེ་ནས་ཁོ་སྟེང་གི་བཀོད་པ་ཟེར་དགོས་རེད། འོ་དེ་བྱེད་པ་པོ་གིས་ག་འདྲ་བཀོད་སྒྲིག་གནང་བཞག་ན་དེ་ཁུར་དགོས་ཀྱི་རེད་ཟེར་ཡ་འདྲ་བོ་ད་དེ་བཤད་ཡོང་གི་རེད་པ། ད་དེ་ང་ཚོ་ད་བཙན་རྒྱལ་གདུག་པ་ཅན་དེ་འདྲ་གིས་མར་ཁྲིམས་བཟོས་བཞག་པ་ནང་བཞིན་རྒྱལ་པོ་བཀའ་ལ་ཡ་ཐོག་མེད། རི་ས་བབ་ལ་གྱེན་ཁྲིད་མེད་ཟེར་བ་ནང་བཞིན་ག་རེ་ཡིན་ན་ད་ག་རང་ཅིག་བརྩི་དགོས་ཡ་མ་གཏོགས་རྒྱུ་མཚན་འདྲ་བོ་བཤད་ས་ཡོད་མ་རེད་པ་ནང་བཞིན་ཅིག་ཐབས་ཀྱི་རྣམ་གཞག་འདྲ་བོ་དེ་འདྲ་ཅིག་གསུངས་བཞག་འདུག་ནང་པ་སངས་རྒྱས་ཀྱི་གཞུང་གི་ནང་ལོགས་ལ་སྟོན་པ་ཤཱཀྱ་ཐུབ་པ་ཁོང་གིས་ཐོག་མར་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་གཟིགས། དེ་ནས་སྡུག་བསྔལ་དེ་ཚོ་གི་གནས་ལུགས་གཟིགས་ཡོང་དུས་དེ་ནས་སྡུག་བསྔལ་སོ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 ་ལ་ཡང་རྒྱུ་འོ་དེ་འདྲའི་རེ་རེ་ཡོད་རེད། དེ་ནས་རྒྱུ་དེ་དང་འབྲེལ་བའི་རྐྱེན། རྐྱེན་དང་འབྲེལ་ནས་དེ་འདྲ་བྱུང་སོང་རེད། རྒྱུ་ཡོད་པ་གང་ཞིག་ལ་དེ་རྐྱེན་དང་འབྲེལ་ནས་དེ་ནས་ལས་ཀ་འདྲ་བོ་དེ་ཆགས་ཡོང་ནི་རྒྱུ་དང་རྐྱེན་གཉིས་འདུག་འོ་དེ་འདྲ་དེ་བྱུང་སོང་རེད། དེ་དུས་སྡུག་བསྔལ་དེ་སྤོང་དགོས་ན་ད་ལམ་གྱི་ཉམས་ལེན་དེ་ཚོ་ལ་བརྟེན་དགོས་ཀྱི་རེད། འཕགས་ལམ་ཡན་ལག་བརྒྱད། འོ་ད་དེ་ཚོ་སོ་སོ་གི་ལག་ལེན་བྱེད་རྒྱུད་ལ་བཀལ་བ་ཡིན་ན་དེ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་དེ་ཕར་སྤོང་ཐུབ་འགྲོ། རྒྱུ་དེ་སྤངས་སོང་ན་དེ་རྗེས་སུ་འབྲས་བུ་དེ་སྡུག་བསྔལ་དེ་ཡོང་གི་མ་རེད་པ། ཁོ་རྒྱུ་མེད་པ་ཆགས་ཚར། རྒྱུ་མེད་པའི་འབྲས་བུ་ཅིག་ཤི་ས་ལ་སྲིད་ཀྱི་མ་རེད་པ། ཞིང་ཁ་དེ་ལ་ནས་ཁྱོན་ནས་མ་བཏབ་པ་ཡིན་ན་དེ་ལ་ཞིང་ཁ་དེ་གང་ནས་རྩ་བ་ནས་སྐྱེ་གི་མ་རེད་པ། འོ་དེ་ནང་བཞིན་རྒྱུ་ལ་འགོག་པ་གང་ཡིན་པ་དེ་ཡོད་པ། ཆོས་ཐམས་ཅད་རྒྱུ་ལས་བྱུང་སོང་རེད། རྒྱུ་དེ་བཀག་བཞག་ན་དེ་ནི་འབྲས་བུ་དེ་སྡུག་བསྔལ་དེ་ཚོ་ཡོང་གི་མ་རེད་གསུངས་ནས། དེ་གནས་ལུགས་དེ་ངོ་སྤྲད་ཡོང་དུས་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་དེ་ངོ་སྤྲད་ཡོང་བ། དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་མར་བཤད་ཡོང་དུས་རྟེན་འབྲེལ་ཡན་ལག་12་ཟེར། འོ་ད་དེ་འདྲས་འོ་གསུངས་བཞག་པ་ཅིག་རེད་འདུག་ད་དེ་ང་ཚོས་ལྟ་བ་རྟེན་འབྱུང་ཟེར་ཡ་དེ་ད་ཡག་པོ་ཅིག་ཧ་གོ་ན་དེ་ནང་པ་སངས་རྒྱས་ཀྱི་རྩ་བའི་དགོངས་པ་གཞི་དང་། ཆོས་དེ་ཁོ་གནས་ལུགས་ཇི་མ་ཇི་བཞིན། འོ་དེ་འདྲས་ཅིག་མར་གསུངས་བཞག་པ་ཡིན་པ་དེ་ར་འཕྲོད་ཀྱི་ཡོད་རེད་པ། ད་དེ་ཧ་མ་གོ་བ་བྱས་ནས་དེ་ནས་ང་ནང་པ་ལ་ཡོད་ཟེར་དད་པ་ཡོད་པ་ཙམ་གྱིས་དེ་རྩ་བ་ནས་མི་འགྲིག་པ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེ་གནད་འགག་ཆེན་པོ་རེད། ད་འདི་བླ་མ་མཁན་པོ་ཟེར་བ་རེད། རབ་བྱུང་དེ་ཚོ་ད་སྤྱིར་བཏང་ད་དགོངས་བསྡད་ཀྱི་ཡོད་རེད་དེ། རྒྱ་ཆེའི་མང་ཚོགས་ཡིན་ན་ད་དེ་གནད་འགག་དེ་ཡག་པོ་ཞིག་ཤེས་ན་ རྟེན་འབྱུང་གི་གནད་འགག་དེ་ཤེས་ན་དེ་ནི་རང་ཉིད་རང་གི་མགོན་བྱེད་དགོས་པའི་སངས་རྒྱས་ཀྱི་མགོན་བྱེད་ལུགས་ཞེ་དྲག་གི་ལམ་བསྟན་བཞག་པ་དེ་ཉམས་སུ་ལེན་དགོས་པ། འོ་ད་འདི་རང་ལ་རག་ལས་བསྡད་པའི་གནད་འགག་འདྲ་བོ་ཅིག་ཧ་གོ་ཡོང་དགོས་རེད་བ། སངས་རྒྱས་ཀྱི་བཀའ་དྲིན་འདི་ཚོར་འདི་མ་གཏོགས་ཅིག་འགྲོ་སོང་འདྲ་བོ་བཏང་ནས་དེ་ནས་ཁོང་གིས་སྐྱབས་འཇུག་གནང་ཞུ་ཡོད་ཟེར་འགྲོ་སྐྱབས་འཇུག་ཞུས་བཞག་ཡོད་ཟེར་བ་ཙམ་ཅིག་དང་དེ་འདྲའི་ཅིག་གསོལ་བ་བཏབ་བཞག་པ་གཅིག་པུ་གིས་འབྲས་བུ་འདྲ་བོ་ཐོབ་རྒྱུ་མེད་བསྡད་པ། འོ་དེ་དཀའ་ངལ་འདྲ་བོ་དེ་སེལ་རྒྱུ་མེད་པའི་གནས་ལུགས་དེ་ར་འཕྲོད་ཀྱི་ཡོད་རེད་བསམ་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོས་ནང་པའི་གི་གཞུང་ལ་ད་རྟེན་འབྲེལ་སྐོར་དུ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་གསུངས་བཞག་རེད་བ། ད་ལྟ་ནང་པའི་གི་གསུང་རབ་དེ་ཚོ་ནང་ལོགས་ལ་དཔེ་གཞི་ཁྱོན་ཆེན་པོ་གསུངས་བཞག་རེད། དེ་རྒྱུ་མཚན་དེ་མར་སློབ་གསོ་བརྒྱབ་ནས་འགྲེལ་བཤད་བཏབ་ནས་གོ་བརྡ་སྤྲད་དགོས་རེད་བ། དེའི་ཆེད་དུ་དེ་ནས་སྟོན་པའི་བཀའ་གི་ནང་ལ་མང་པོ་ཅིག་གསུངས་བཞག་རེད། རྗེས་འཇུག་མཁས་པ་དེ་ཚོ་འགྲེལ་བཤད་མང་པོ་ཅིག་བཏབ་བཞག་རེད། དེ་ཡིན་དུས་ང་ཚོ་ཐོག་མར་ཨ་མཆོག་གིས་ཐོས། དེ་ནས་བསམ་བློ་བཏང་རེད་འདུག་དང་མི་འདུག་དེ་ནས་རིམ་པ་ཧ་གོ་ནས་འཕགས་ལམ་ཡན་ལག་བརྒྱད་ཉམས་ལེན་གྱི་ཐོག་ནས་ཕར་བཀག་དགོས་ཀྱི་ཡོད་པ་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ནས་ནང་པ་གི་དཔེ་ཆ་ཡ་རྙིང་ཤོས་འདྲ་བོ་པཱ་ལིའི་ཡི་གེ་ནང་ཡོད་པའི་གི་དེ་མདོ་སྡེ་སྡུད་པ་ཟེར་དེ་ཚོ་ནང་ལོགས་ལ་དེ་ནས་དེ་འདྲ་གསུངས་བཞག་འདུག་ཨང་། མཁས་པ་དེ་འདྲས་ཀྱི་དེ་ནས་འདི་རྟེན་འབྲེལ་གྱི་བྱེད་ལས་འདི་ཚོ་འོ་ག་འདྲས་ག་འདྲས་རེད་ཤག་རྟེན་ཅིང་འབྲེལ་བར་འབྱུང་བ་དེ་ག་འདྲས་འདྲ་བོ་ཅིག་མཐོང་ཐུབ་པ་ཡིན་ན་ཟེར། གནས་ལུགས་དེ་རིག་ཐུབ་པ་ཡིན་ན་ཟེར། དེ་ནས་དེ་རྟེན་ཅིང་འབྲེལ་བ་དེ་མཐོང་ཐུབ་ཀྱི་རེད། རྟེན་ཅིང་འབྲེལ་བར་འབྱུང་ཟེར་གྱི་གནས་ལུགས་དེ་མཐོང་ཐུབ་ཀྱི་རེད། གནས་ལུགས་དེ་མཐོང་སོང་ན་དེ་ནི་ལས་བཟང་ངན་གང་དང་གང་བྱས་བསྡད་པ་དེ་ལ་བརྟེན་ནས་ལས་དེ་གི་འབྲས་བུ་རྣམ་སྨིན་ཟེར་ཡ་དེ་གང་དང་གང་ཡོང་གི་ཡོད་པའི་དེ་གི་གནས་ལུགས་དེ་ཡག་པོ་ཞེ་པོ་ཅིག་ཤེས་ཐུབ་ཀྱི་རེད། དེ་འདྲས་ཀྱི་བཀའ་སློབ་གནང་འདུག་བ། དེ་ཡིན་དུས་ད་རྟེན་འབྲེལ་ཟེར་ཡ་དེ་སྔོན་ལ་ཡག་པོ་ཅིག་ཤེས་དགོས་ཡ་དེ་ད་དཔེ་གནད་འགག་ཆེན་པོ་འོ་དེ་ཞེ་པོ་ཅིག་ཡིན་པ་དེ་གསུངས་ཀྱི་འདུག་ད་འདི་ནང་པའི་གི་གཞུང་རྙིང་པ་ཚང་མའི་ནང་ལ་ད་རིམ་པས་རིམ་པས་ཀྱི་དེ་ཡན་ལག་12་དེ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་རེད་བ། དེ་པཱ་ལིའི་གི་མདོ་དེ་འདྲའི་ནང་ལོགས་ལ་དེ་ནས་ཨུ་ཐ་ན་ཟེར་ཡ་གི་མདོ་ཅིག་འདུག་བ། ད་ལྟ་ང་ཚོ་ནང་པའི་གསུང་རབ་ནང་ལ་ཡ་ད་ལྟ་ངས་ཞུ་དུས་ཡ་ཐོག་གི་ནང་པའི་གི་དགོངས་པ་ནང་བཞིན་འགྲེལ་བཤད་རྒྱབ་དུས་ཡིག་ཆ་རྙིང་པ་དེ་ཚོར་ལྟ་དགོས་ཀྱི་འདུག་འོ་དེ་པཱ་ལིའི་གི་ཨུ་ཐ་ན་ཟེར་ཡ་གི་དེའི་གཞུང་ནང་ལོགས་ལ་དེ་ནས་བཅོམ་ལྡན་འདས་སངས་རྒྱས་ནས་ཞག་བདུན་གྱི་རྗེས་སུ་དེ་ཁོ་ཏིང་ངེ་འཛིན་ལ་བཞུགས་ནས་བཞེངས་ནས་དེ་ནས་ཅིག་ཐོ་རངས་སྐབས་སུ་དེ་ནས་ཁོང་གི་རྟེན་འབྲེལ་གྱི་གནས་ལུགས་དེ་ལ་ཅིག་མར་ཅིག་ཡང་བསྐྱར་ཅིག་གཟིགས་ཡོང་དུས་འོ། འདི་འདྲས་གཟིགས་པ་རེད་གསུངས་འདུག་བ། འདི་ལྟ་སྟེ་ཟེར་ནས་མར་དེ་གསུངས་འདུག་བ། འོ་འདི་ཡོད་པ་ལ་བརྟེན་ནས་འདི་ཡོང་དགོས་པ་རེད། འདི་ཟེར་དུས་རྒྱུ་དེ་ངོས་ཟིན་པ་རེད་བ། འདི་འབྱུང་ཟེར་དུས་འབྲས་བུ་དེ། འོ་ནས་ལས་ནས་སྲན་མ་ལས་སྲན་མ་ཞོག་ཁོག་ལས་ཞོག་ཁོག་བ་ལས་བེའུ་རེད་བ། མཛོ་ལས་མཛོ་ཕྲུག་རེད་བ། འདི་ལས་འདི་བེའུ། འོ་ར་ལས་འདི་རེད། འོ་ད་དེ་འདྲ་བ་སོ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 ་གི་གང་ཡིན་ན་དེ་འོ་འདི་སྐྱེས་པའི་ཡོང་དུས་འོ་དེ་ལ་འདི་བྱ་ཡོང་གི་ཡོད་རེད་ཟེར་དེ་འདྲས་ཀྱི་རྟེན་འབྲེལ་དེ་ཚོ་གཟིགས་པ་རེད་ཟེར། དེ་ཡིན་དུས་དེ་ནི་མ་རིག་པ་ཟེར་ཡ་དེ་གི་རྐྱེན་བྱས་ནས་འདུ་ཤེས་པ་ཟེར་ཡ་དེ་ད་རུག་རུག་འདྲ་བོ་མང་པོ་ཅིག་རུག་རུག་བྱེད་ཡ་དེ་འདུ་ཤེས་པ་ཟེར་གི་རེད་བ། ད་མང་པོ་ཅིག་རྒྱུ་རྐྱེན་འདུ་ཤེས་པ་དེ་གི་རྐྱེན་གྱིས་དེ་ནས་དེ་ལ་བརྟེན་ནས་རྣམ་པར་ཤེས་པ་ཟེར་ཡ་དེ་ང་ཚོ་རྣམ་ཤེས་དྲུག་ཡོང་གི་བྱེད་ཡོང་གི་རེད་བ། ད་རྣམ་པར་ཤེས་པའི་རྐྱེན་དེ་ལ་བརྟེན་ནས་དེ་ནས་མིང་དང་གཟུགས་ཟེར་ཡ་དེ་ཚོ་ཡོང་གི་རེད། ད་མིང་དང་གཟུགས་དེ་ཚོ་ལ་རྐྱེན་བྱས་ནས་དེ་ནས་སྐྱེ་མཆེད་དྲུག་ད་སྐྱེ་མཆེད་དྲུག་གི་རྐྱེན་བྱས་ནས་དེ་ནས་ཕྱི་རོལ་ཡུལ་ལ་ཕར་འབྲེལ་བ་བྱས་སོང་དུས་དེ་ནས་རེག་པ་ཟེར་ཡ་དེ་ཡོང་གི་རེད། ཐུག་རེག་གི་རེག་དེ་རེད་བ། ད་རེག་པ་གི་རྐྱེན་ལ་བརྟེན་ནས་ཕྱི་རོལ་ཡུལ་དེ་ལ་ཕར་ཚུར་འབྲེལ་སོང་དུས་དེ་ནས་ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་ཀྱི་ཚོར་བ་དེ་ཚོ་ཡོང་གི་ཡོད་རེད། ད་ཚོར་བའི་རྐྱེན་གྱིས་ཚོར་བ་བདེ་བ་དེ་ཚོ་ལ་དེ་ནས་ཞེན་པ་སྐྱེས་སོང་དུས་སྲེད་པ་ཟེར་དེ་ཡོང་གི་ཡོད་རེད། ད་སྲེད་པ་གི་རྐྱེན་ལ་བརྟེན་ནས་འོ་དེ་ད་སོ་སོ་ལ་ཐོབ་དགོས་ཀྱི་ཡོད་རེད་བ། ད་སྐྱིད་པོ་བདེ་པོ་དེ་ཚོ་འོ་དེ་ལ་བརྟེན་ནས་ལེན་པ་ཟེར་དེ་ཁོ་དང་ལེན་བྱས་རེད་བ། འོ་དེ་དང་ལེན་བྱས་ནས་དེ་ལོངས་སྤྱད་པ་རེད་བ། དེ་ལོངས་སྤྱད་ཡོང་དུས་དེའི་རྐྱེན་གྱིས་དེ་ནས་སྲིད་པ་ཟེར་ང་ཚོ་ཁམས་གསུམ་གྱི་སྲིད་པ་ཟེར་དེ་འོ་དེ་སྲིད་པ་ཟེར་དེ་ད་ཡོང་གི་ཡོད་རེད་ཟེར། ང་ཚོ་སྲིད་པ་ཟེར་འགྲེལ་བཤད་མང་པོ་རྒྱག་གི་རེད་བ། སྲིད་པ་གསུམ་ཟེར་ཡ་འདྲ། སྲིད་ཟེར་ཡ་དེ་ད་ང་ཚོ་ནམ་རྒྱུན་ཡུལ་སྐད་འདྲ་བོ་བྱས་ན་མི་སྲིད་དགུ་སྲིད་ཟེར་ད་ཅིག་ཡོད་རེད་བ། འདྲ་མི་འདྲ་ཡོང་བསྡད་ཡ་དེ་ལ་སྲིད་ཟེར་གི་རེད་བ། ཡི་གེ་རྙིང་པའི་ནང་ལོགས་འོ་དེ་རྒྱུན་རིང་པོ་ཅིག་ལ་སྲིད་ཟེར་གོ་གི་འདུག་བ། འོ་དེ་སྲིད་དེ། ད་དེའི་རྐྱེན་གྱིས་དེ་ནས་ང་ཚོ་སྐྱེ་བ་བླང་ཡ། འོ་སྐྱེ་བ་བླངས་པ་དེ་ལ་བརྟེན་ནས་དེ་ནས་དེ་ན་རྒྱུ་ཡོད་རེད་བ། ཤ་ཁྲག་ཕུང་པོ་དེ་ལ་བརྟེན་ནས་ན་རྒྱུ། ན་རྒྱུ་དེ་ལ་བརྟེན་ནས་དེ་ནས་རྒས་རྒྱུ། འོ་རྒས་པ་དེ་ལ་བརྟེན་ནས་ཤི་རྒྱུ། ད་ཤི་བ་ལ་བརྟེན་ནས་དེ་མྱ་ངན། ད་ཤི་དུས་སྡུག་བསྔལ་ཡོད་རེད་བ། ད་དེ་ནས་ངག་ནས་སྨྲེ་སྔགས་འདོན་ཡ། སེམས་ནས་སྡུག་བསྔལ་སྐྱེ་ཡ། ད་དེ་འདྲ་མ་འོངས་པ་ལ་རྒས་འགྲོ་གི་རེད་ཤི་འགྲོ་གི་རེད་བསམ་པའི་དེ་ནས་ཡིད་བདེ་བ་ཁྱོན་ནས་མེད་པ་མ་སྐྱིད་པ། དེ་ལ་བརྟེན་ནས་སེམས་འཁྲུགས་ནས། འོ་ད་དེ་འདྲས་ཀྱི་སྡུག་བསྔལ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། རིམ་པ་འདྲ་བོ་ད་དེ་འདྲས་དེ་འདྲས་ཀྱི་ཕྱོགས་ནས་དེ་ནས་སྡུག་བསྔལ་གྱི་ཕུང་པོ་འདི་ཚོ་མར་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཟེར་གི་རེད་ཟེར་དེ་གསུངས་འདུག་བ། དེ་ལུགས་འབྱུང་ཟེར། ད་དེ་ལ་བརྟེན་ནས་འཁོར་བའི་རྒྱུ་འབྲས་ཀྱི་ཡོང་སྟངས་འདྲ་བོ་དེ་དེ་འདྲས་ཀྱི་ཐོག་ནས་མར་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་ཡར་ལོག་ཅིག་ཕྱིན་ཡར་ལྡོག་འགྲོ་དུས་མེད་པ་ཆགས་སོང་དུས་ད་ལམ་བདེན་དང་འགོག་བདེན་གྱི་མར་རྣམ་གཞག་འདྲ་བོ་དེ་མར་ཅིག་ཟེར་ཡོང་པའི་སྐབས་ལ་དེ་ནས་དེ་ཡར་གོ་ལྡོག་འགྲོ་ཡ་རེད་བ། འོ་ད་འདི་མེད་པ་ཡིན་ན་འདི་ཡོང་གི་མ་རེད་ཟེར་བ། ད་རྒྱུ་མེད་ན་འབྲས་བུ་ཡོང་གི་མ་རེད་བ། ས་བོན་མེད་ན་དེ་ནས་མྱུ་གུ་སྐྱེ་གི་མ་རེད་བ། འོ་དེ་འདི་མ་སྐྱེས་དུས་དེ་ནས་འདི་རྒྱུན་ཆད་འགྲོ་གི་རེད། འོ་དེ་མ་རིག་པ་དེ་མེད་པ་ཆགས་སོང་ན་དེ་ནས་འདུ་ཤེས་དེ་ཚོ་ཡང་ཡོང་ཡ་ཁོ་རང་ཡོད་མ་རེད། འདུ་ཤེས་ཡོང་ཡ་མེད་ན་རྣམ་ཤེས་ཡོང་ཡ་ཡོད་མ། རྣམ་ཤེས་ཡོང་ཡ་མེད་ན་དེ་ལ་འབྲེལ་བའི་གི་ཅིག་མིང་དང་གཟུགས་འདྲ་མི་འདྲ་ཡོང་མ་རེད། མིང་དང་གཟུགས་དེ་ཚོ་ཕར་མེད་སོང་ན་རྒྱུན་ཆད་སོང་པ་ཡིན་ན་དེ་ནས་དེ་ལ་འབྲེལ་བའི་སྐྱེ་མཆེད་དྲུག་ཟེར་ཡ་དེ་ཡོང་གི་མ་རེད། སྐྱེ་མཆེད་དྲུག་དེ་ཚོ་མེད་པ་ཡིན་ན་དེ་ཕྱི་རོལ་ཡུལ་ལ་འབྲེལ་བ་བྱས་ནས་ཅིག་ཞེན་པ་འདྲ་བོ་དེ་ཚོ་སྐྱེ་གི་མ་རེད། ད་ཞེན་པ་དེ་ཚོ་འགག་སོང་ན། ཞེན་པའི་ཡུལ་དེ་འགག་སོང་པ་ཡིན་ན། ཨོ་ད་དེ་ནས་ཚོར་བ་དེ་ཚོ་རྒྱུན་ཆད་འགྲོ་གི་རེད་ཟེར། བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ཟེར་ཡ་ཅིག་ཡོད་རེད་བ། ད་ང་བདེ་པོ་འདུག་སྐྱིད་པོ་འདུག་མི་འདུག་ཟེར། ད་ཚོར་བ་དེ་ཚོ་མེད་སོང་བ་ཡིན་ན་དེ་ནས་དེ་ལ་ཅིག་ཆགས་ཞེན་འདྲ་པོ་བྱེད་ཡ་དེ་མེད་པ། ཨོ་དེ་ལ་ཞེན་ཆགས་འདྲ་པོ་དེ་མེད་སོང་ན། དེ་ཞེན་ཆགས་དེ་ལ་འབད་བརྩོན་བྱེད་ཨེ་རག་མི་རག་ཨེ་ཐུབ་མི་ཐུབ་ལྟ་ཡ་གི་བསམ་བློ་དེ་ཚོ་ཕར་མེད་པ། ཨོ་ལེན་པ་དེ་ཚོ་འགག་འགྲོ་གི་རེད། དེ་ནས་སྲིད་པ་དེ་ཚོ་འགག་འགྲོ་གི་རེད། སྲིད་པ་དེ་ཚོ་འགག་སོང་ན། དེ་ནས་སྐྱེ་བ་དེ་ཟེར་ཡོང་གི་མ་རེད། སྐྱེ་བ་ཟེར་དེ་མེད་སོང་ན་རྒས་རྒྱུ་དང་ཤི་རྒྱུ། དེ་ནས་སྡུག་བསྔལ་དང་དེ་ཚོ་ཅིག་སྨྲེ་སྔགས་འདོན་ཡ་དང་སྡུག་བསྔལ་དང་དེ་ཚོ་ཚང་མ་རྒྱུན་ཆད་འགྲོ་གི་རེད། ཚང་མ་རྒྱུན་ཆད་འགྲོ་གི་རེད། ཨོ་ད་དེ་བཀའ་སློབ་གནང་འདུག་བ། རྟེན་འབྲེལ་12་དེ། མར་འཕེལ་རིམ་ཅིག་ཡོད་རེད་པ། ལུགས་འབྱུང་ཟེར་ན་དང་པོ་མ་རིག་པར་བརྟེན་ནས་མར་རིམ་པས་རིམ་པས་ཅིག་ཡོང་སྟངས་ཅིག་ད་མ་རིག་པ་དེ་ཕར་མེད་ཆགས་སོང་ན། ཨོ་གཞན་དག་ཐམས་ཅད་ཕར་མེད་པ་ཆགས། རྒྱུན་འདྲ་བོ་ཆོས་འདྲ་བ། ཨོ་རྟག་རྒྱུ་ཆད་པའི་རྫིང་བུ་ནང་བཞིན་ཕར་འགག་འགྲོ་རྒྱུ་ཡོད་པ། བཀག་རྒྱུ་ཡོད་པ། ཨོ་དེ་ཡིན་དུས་ང་ཚོས་དེ་ལས་དེ་ལ་བསྒྱུར་བཅོས་གཏང་རྒྱུ་ཡོད་པ་ཅིག་བཀོད་བཞག་པ་མ་ཡིན་པ། སོ་སོས་སོ་སོ་གི་བསྒྱུར་བཅོས་བཏང་ན་དེ་ཡག་པོ་ཆགས་རྒྱུ་ཡོད་པ། ད་ལས་རེད་ཟེར་ཁ་བཏགས་མ་བཞག་པ་བྱས་ནས། དེ་བསྒྱུར་བཅོས་བཏང་ན་གཏང་རྒྱུ་ཡོད་རེད་གསུང་ཡ་དེ་རེད། ད་དེ་ཨོ་དེ་དུས་རིག་པའི་གྲིབ་ད་ལྟ་བྱེད་རྒྱུ་ཡིན་ཟེར་ནས། དེ་ནས་སྐུ་ཚེ་འདི་གི་ཁ་ཐུག་ཁ་ཐུག་ཡོང་གི་རེད་མ་གཏོགས། ཡིན་གཅིག་མིན་གཉིས་ལས་གཅིག་པུར་ཁ་མ་བཏགས་གསུངས་འདུག་བ། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་ལས་རེད། ད་ང་འཁྱག་འགྲོ་ཡ་དེ་ལས་རེད། ལྟོགས་འགྲོ་ཡ་དེ་ལས་རེད་བསྡད་བཞག་ན་དེ་ནས་འཁྱག་གི་རེད་དོ་རེད་བ། ད་འཁྱག་ཡོང་དུས་དེ་ནས་དུག་ལོག་དྲོན་པོ་གོན་ན་དེ་ད་ལྟ་ར་ད་ན་ཁོ་ཟློག་ཐུབ་ཀྱི་འདུག་བ། ཨོ་དེ་ལྟོགས་པའི་ལས་རེད་མ་ལབ་བྱས། དེ་ནས་ཟས་འདི་ཚོའི་ཟས་དེ་ལོངས་སྤྱད་པ་ཡིན་ན་དྲི་བ་རྒྱག་ནས་དེ། སྤྲོས་པ་དེ་སེལ་འགྲོ་གི་རེད་བ། ད་ལྟ་ད་ལྟ་གི་འབད་བརྩོན་ལ་རག་ལས་དེར་མ་གཏོགས་ཡང་ལས་གཅིག་པུར་ཁ་མ་བཏགས་གསུངས་བཞག་རེད། འོ་དེ་རེད། དེ་འདི་དེ་ལྡོག་འགྲོ་རྒྱུ་དང་འགག་འགྲོ་རྒྱུ་ཡོད་པ་དེ། གནས་ལུགས་དེ་ཕར་ར་འཕྲོད་རྒྱུ་ཡོད་རེད། ད་དངོས་པོ་རང་གི་ཐོག་ནས་འོ་དེ་དངོས་ཐོག་བདེན་འཚོལ་གྱི་ཐོག་ནས་ཕར་ར་འཕྲོད་རྒྱུ་ཡོད་པ་དེ་འདྲས་རེད་ཟེར། ལས་གཅིག་པུར་ཁ་བཏགས་མ་བཞག་གསུངས་རེད། གཙོ་བོ་དེ་ལས་དེ་འདྲས་གསུངས་རེད་བ། སྔ་མ་གང་བྱས་ད་ལྟ་གི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟ་གི་ལས་ལ་ལྟོས་གསུངས་བཞག་རེད་བ། སོ་སོའི་ལས་ལུགས་ལས་སྟངས་དེ་ལ་བརྟེན་ནས། རྗེས་མ་ཡག་པོ་ཆགས་མ་ཆགས་ད་ལྟའི་ལས་ལུགས་ལས་སྟངས་དེ་འབྲེལ་བ་ཡོད་རེད་མ་གཏོགས་གཞན་དག་ཅིག་དང་འབྲེལ་བ་མེད་པ་མ་རེད་གསུང་ཡ་དེ། འོ་ད་རྟེན་འབྲེལ་གྱི་ཆོས་ཉིད་ལ་ལྟོས་གསུངས་རེད། རྟེན་འབྲེལ་དེ་ཡིན་དུས་དེ་ནས་ལས་རང་གཅིག་པུ་ལ་ཡང་ཁ་བཏགས་ནས་དེ་ད་ལྟ་འགུལ་སྐྱོད་ཁྱོན་ནས་མ་བརྒྱབ། དེ་ཡར་རྒྱས་འདྲ་བོ་ཁྱོན་ནས་མ་བཏང་། འོ་ད་ག་སེ་བསྡད་བཞག་ན་ཨ་ནི་སངས་རྒྱས་ནི་བྱེད་པ་པོ་མ་རེད། སངས་རྒྱས་ཀྱིས་དེར་བསྒྱུར་བཅོས་བཏང་ཡ་ཡོད་མ་རེད་བ། དེ་འདི་རྟེན་འབྲེལ་གྱི་གནས་ལུགས་འདི་ཚོ་ཤེས་དགོས་ཀྱི་རེད། འོ་དེ་དང་པོ་མ། སྡུག་བསྔལ་ཕུན་ཚོགས་ཀྱི་ཡོང་ལུགས་ཡོང་སྟངས་རྒྱུ་རྐྱེན་ཅིག་བཤད། ད་དེ་ལྡོག་པར་བྱེད་པའི་གི་རྒྱུ་རྐྱེན། ད་འདི་རྟེན་འབྲེལ་གསུངས་ཡོང་དུས་སངས་རྒྱས་ཀྱིས་འདི་ལ་རྟེན་འབྲེལ་མང་པོ་ཞུ་བའི་སྐབས་སུ་འདི་ད་ལྟ་ང་ཚོ་ནང་གི་རྟེན་འབྲེལ་ཞུ་དགོས་རེད་བ། ལུས་སེམས་གཉིས་དང་འབྲེལ་བའི་གི་བདེ་སྡུག་གི་དེ་ཡོང་ལུགས་ཡོང་སྟངས་དེ་གི་རྟེན་འབྲེལ་དེ་གསུངས་ཡོང་རེད་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རྟེན་འབྲེལ་དེ་ཚོ་གསུངས་ཡོང་བ་དེ་འདྲའི་ཅིག་རེད་ཤག་ད་དེ་ཤེས་དགོས་རེད་བ། ད་འདི་ཤེས་སོང་ན་དགེ་མཚན་ཅི་ཡོད་རེད་ཟེར་ན། འོ་འདི་རེད། དེ་ཚོ་གནས་ལུགས་དེ་ཚོ་ཤེས་སོང་ན། དེ་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་འགྲོ་སྟངས་མང་པོ་ཅིག་ཤེས། འོ་འདི་གི་ཆོས་ཀྱི་གནས་ལུགས་མང་པོ་ཅིག་འོ་དེ་ཤེས་ཐུབ་རེད། རང་ཁོ་རང་གི་ཐོག་ནས་དེ་འདི་ལྟ་བ་འདི་ཡག་པོ་ཅིག་ཤེས་དགོས་ཀྱི་འདུག་རྟེན་འབྲེལ་དེ་ཚོ་ཤེས་དགོས་ཀྱི་རེད། ཤེས་དགོས་ན་ད་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་ཡིན་དུས་དེ་ནས་ལུང་བར་མ་ཟེར་ཡ་དེ་ད་ནང་པའི་གི་ཡིག་ཆ་སྔ་ཤོས་རེད། དེའི་ནང་ལོགས་ལ་དེ་ནས་ད་གནས་བརྟན་སྡེ་པའི་གི་ལུང་ནང་ལོགས་སུས་རྟེན་འབྲེལ་མཐོང་བ་དེས་ཆོས་མཐོང་གི་ཡོད་རེད་གསུངས་རེད། སུས་ད་ལྟ་རྟེན་འབྲེལ་གྱི་འགྲོ་སྟངས་དེ་ཤེས་པ་ན་དེ་ནས་ཆོས་ཟེར་ཡ་ནི་དངོས་པོ་གནས་ལུགས་དེ་གསལ་པོ་མཐོང་ཐུབ་ཀྱི་ཡོད་རེད། དེ་ནས་དངོས་པོ་གནས་ལུགས་མཐོང་ཐུབ་མཁན་དེ་གཅིག་ལ་གཅིག་བརྟེན་གཅིག་ལ་གཅིག་འབྲེལ་ཡོང་བའི་གི་གནད་འགག་དེ་མཐོང་ཐུབ་ཀྱི་ཡོད་རེད། འོ་དེ་རེད། ད་དེ་ཡིན་དུས་ཁོ་རྟེན་འབྲེལ་ཟེར་ཡ་འདི་ཁོ་དངོས་པོ་ཆོས་ཉིད་ཅིག་རེད་གསུངས་བཞག་རེད། དེ་དངོས་པོ་ཆོས་ཉིད་ཅིག་རེད་མ་གཏོགས་དེ་སངས་རྒྱས་ཀྱིས་བཟོས་བཞག་པ་ཅིག་མ་རེད་གསུངས་བཞག་རེད། ད་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་དེ་ཧ་མ་གོ་ན་དེ་ནས་ཡང་འདི་ཅིག་ཡོད་ཚད་སངས་རྒྱས་ཀྱིས་བཟོས་བཞག་པའི་བཟོ་འདྲ། དགེ་བ་དེ་སངས་རྒྱས་ཀྱིས་བཟོས། སྡིག་པ་དེ་སངས་རྒྱས་ཀྱིས་ཆེད་མངགས་བཟོས་བཞག་པའི་དེ་འདྲ་གི་གོ་བ་ལོག་པ་མང་པོ་ཅིག་ཡོད་རེད་བ། ཨ་ནི་འདི་དཀོན་མཆོག་གི་ག་ཤ་རེད་ཟེར་དེ་མ་རེད། འདི་གནས་ལུགས་དེ་གནས་ལུགས་རང་རེད། ད་ལྟ་དེ་དགེ་སྡིག་གི་གནས་ལུགས་ཅིག་ཆགས་པ་རེད་བ། ལུས་སེམས་གཉིས་འབྲེལ་བའི་ཐོག་ནས། འོ་དགེ་སྡིག་གཉིས་ཀྱི་གནས་ལུགས་དེ་ཨ་ནི་སངས་རྒྱས་ཀྱིས་བཟོས་བཞག་པ་ཅིག་རྩ་བ་ནས་མ་རེད། གཅིག་ལ་གཅིག་བརྟེན་གཅིག་ལ་འབྲེལ་ཡོང་བར་བརྟེན་ནས་འོ་བྱུང་བསྡད་པའི་གི་དངོས་པོ་གི་འགྲོ་སྟངས་ཅིག་འོ་དེ་ཆོས་ཉིད་ཅིག་ང་ཚོ་ལུས་སེམས་གཉིས་འབྲེལ་བའི་གི་འོ་འདི་གི་འགྲོ་སྟངས་ཅིག་ཆོས་ཉིད་ཅིག་ཆགས་སོང་རེད། འོ་དེ་སོང་རེད། ད་འདི་དེ་ཤེས་སོང་ན་དེ་ནས་རྟེན་འབྲེལ་དེ་ཚོ་ཡག་པོ་ཅིག་ཤེས་འགྲོ་གི་རེད། འོ་དེ་འདྲས་རེད། རྟེན་འབྲེལ་དེ་ཚོ་ཡག་པོ་ཅིག་ཤེས་སོང་ན་དེ་ནས་ཆོས་དེ་མཐོང་ཐུབ་གི། ཆོས་དེ་མཐོང་ཐུབ་ན་དེ་ནས་སངས་རྒྱས་དེ་མཐོང་ཐུབ་གི་ཡོད་རེད། སངས་རྒྱས་ཟེར་ཡ་དེ་འདིའི་གནས་ལུགས་དེ་ཤེས་ནས། འོ་དེ་མ་རིག་པའི་ཆ་དེ་ཁོ་སྤངས་ནས་ཡོན་ཏན་དེ་ཚོ་ཡར་རྒྱས་སོང་བ་རེད་བ། སངས་རྒྱས་སོ། འདི་འདྲས་བྱས་ནས་སངས་རྒྱས་ཐོབ་ས་རེད་འདུག་སངས་རྒྱས་ཀྱིས་འདི་འདྲ་ཅིག་གི་ཐོག་ནས་མཁྱེན་ས་རེད་འདུག་འོ་སངས་རྒྱས་ཟེར་ཡ་དེ་རླབས་ཆེན་ཅིག་རེད་འདུག་བསམ་པའི་དེ་ངེས་ཤེས་འདྲོངས་ཐུབ་ཀྱི་རེད་བ། སོ་སོ་ཡིན་ན་སངས་རྒྱས་ཀྱི་མཁྱེན་སྟངས་དེ་ཚོ་ཡར་ཤེས་ཡོང་དུས། སོ་སོ་ཡིན་ན་སངས་རྒྱས་ཀྱི་རྣམ་དཔྱོད་ཟེར་དགོས་རེད། ཤེས་རབ་དེ་ལ་ཡར་ཐག་ཉེ་རུ་སླེབས་འགྲོ་ཡ། འོ་ད་དེ་འདྲས་ཀྱི་གནད་འགག་དང་། འོ་དེ་འབྲེལ་དུ་ཡོད་རེད་ཟེར་འདྲས་མདོ་དེ་འདྲས་ནང་ཁ་གསལ་པོ་གསུངས་ཡོད་རེད་ད། འོ་དེ་ཡིན་དུས་ནང་པའི་གི་ད་མདོ་རྙིང་ཤོས་འདྲ་བོ་ཡང་དག་པར་བདེན་པའི་མདོ་ཟེར་འདྲ་བོ་ཡོད་རེད་བ། རྒྱ་ཡིག་འགྱུར་ནང་ལ་ཡོད་རེད་གསུངས་འདུག་བ། དེ་ནས་ད་ལྟ་པཱ་ལི་སྐད་ནང་ལ་བཞུགས་བསྡད་རེད་བ། ད་རྟེན་ཅིང་འབྲེལ་བར་འབྱུང་ཚུལ་ག་ནས་བྱུང་བ་རེད་ནི། སྐྱེ་བ་ལ་བརྟེན་ནས་བྱུང་བ་རེད། སྐྱེ་བ་ལ་བརྟེན་ནས་དེ་ནས་ན་རྒྱུ་ཤི་རྒྱུ་རྒས་རྒྱུ་དེ་ཚོ་བྱུང་བ་རེད། ད་ལྟ་ང་ཚོ་མིག་མཐོང་ལག་ཟིན་གྱི་ད་དེ་ཡན་ཆད་དེ་ཚོ་གནས་སྐབས་བཞག་བཞག་ན། དེ་རྟེན་འབྲེལ་དེ་ལ་རིམ་པ་གསུམ་བཤད་ཡོང་དུས་ཚེ་འདས་ཀྱི་རྟེན་འབྲེལ་འདྲ་བོ་བཞག་བཞག་ན། འོ་དེ་འདྲས་དེ་ནས་བྱུང་སོང་རེད། དེ་ཡིན་དུས་ད་འདི་ཤི་གནས་སྟངས་འདི། ལུས་སེམས་གཉིས་དང་འབྲེལ་བའི་གི་དཀའ་ངལ་འདི་དང་འདི། སྡུག་བསྔལ་འདི་དང་འདི། འོ་ད་དེ་ག་ནས་ཡོང་དགོས་ཟེར་ན། ད་ཚུར་ད་ལྟ་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་སྐྱེ་རྒྱུ་ཡིན་མིན་ཟེར་ས་མེད་རེད། སྐྱེས་ཚར་རེད་བ། སྡུག་བསྔལ་ད་དུང་མྱང་རྒྱུ་ཡིན་མིན་ཟེར་ས་མེད་རེད་བ། ན་རྒྱུ་ཡིན་མིན་ཟེར་ས་ཡོད་མ་རེད། རྒས་རྒྱུ་ཡིན་མིན་ཟེར་ས་ཡོད་མ་རེད། ཤི་རྒྱུ་ཡིན་མིན་ཟེར་ས་ཡོད་མ་རེད། ད་དངོས་པོ་རྟེན་འབྲེལ་གྱི་ཆོས་ཉིད་ཅིག་རེད་བ། དེ་དང་ལེན་བྱེད་དགོས་རེད་བ། ད་དང་ལེན་བྱེད་ཀྱི་མེད་ཟེར་ན་ཟེར་ས་མེད་རེད། ད་ཡིན་ན་དེ་འགྱུར་བ་འདྲ་བོ་བཏང་ཡ་དེ་རང་གི་སེམས་འདུལ་སྦྱོང་གི་ཐོག་ནས། ད་སེམས་མ་འདུལ་བ་བྱས་སོང་ན། ད་གདུག་རྩུབ། ཧམ་སེམས། བརྣབ་སེམས། གནོད་སེམས། ཞེ་སྡང་། ཁོང་ཁྲོ། ད་དེ་འདྲས་ཅིག་གི་དབང་དུ་སོང་སོང་ན། དེ་ནས་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་མང་པོ་ཅིག་ཡོང་བསྡད་རྒྱུ་དེ་ཆོས་ཉིད་ཡིན་པ་འདི་ད་ལྟ་ང་ཚོ་མིག་མཐོང་ལག་ཟིན་རེད་བ། དེ་བྱ་བ་ངན་པ་དེ་འདྲས་གདུག་རྩུབ་དང་དེ་འདྲས་བྱས་བཞག་པ་ཚང་མ་ལ་འབྲས་བུ་ངན་པ་ཡོང་རྒྱུ་ཡོད་པ་དེ། དེར་རང་མི་སྐྱིད་གཞན་མི་སྐྱིད། ཚང་མ་མ་བདེ། ཁོར་ཡུག་མ་བདེ། ཁྱིམ་ཚང་མ་བདེ། སྤྱི་ཚོགས་མི་བདེ་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་གྱི་མཐོང་ཆོས་རིག་རྒྱུ་ཡོད་པ་ཅིག་རེད་བ། ད་སེམས་བཟང་པོ་བྱས། སེམས་དྲང་པོ་བྱས། གཞན་ལ་ལྷག་བསམ་བྱས། དེ་ནས་ཅིག་ཧམ་སེམས་མེད་པ་བྱས། དྲང་པོ་དྲང་བཞག་བྱས། གནས་ལུགས་དང་མཐུན་པ་བྱས། བསམ་བློ་གུ་ཡངས་པོ་བྱས་སོང་ན། དེ་ལ་བརྟེན་ནས་ཅིག་ཁྱིམ་ཚང་རང་ཉིད་ཚང་མ་ལུས་སེམས་བདེ་ཐང་ཁོར་ཡུག་བདེ་ཐང་ཡོད་བསྡད་པ་དེ་མིག་མཐོང་ལག་ཟིན་གྱི་རྒྱུ་འབྲས་ཀྱི་ཆོས་ཉིད་ཅིག་རེད་བ། དེ་ཕན་གནོད་ཀྱི་ཆ་དེ། དེ་ལ་བརྟེན་ནས་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནི་མ་རིག་པའི་ཆ་ནས་སྡུག་བསྔལ་མང་པོ་ཞིག་ཡོང་བསྡད་ཡོད་གསུང་ཡ་དེ་སངས་རྒྱས་གསུངས་བཞག་པ་དེ་ཤེས་བྱའི་གནས་ལུགས་ཅིག་ཡིན་པ། ད་རིག་པ་དྭངས་པ། རྣམ་དཔྱོད་དང་ལྡན་པ། སེམས་བཟང་པོ་དང་འབྲེལ་བའི་ཆ་ནས་བྱས་སོང་ན། དེ་ནི་བདེ་བ་མང་པོ་ཅིག་ཐོབ་རྒྱུ་ཡོད་གསུངས་བཞག་པ་དེ་མིག་མཐོང་ལག་ཟིན་གྱི་སྐོར་ར་འཕྲོད་རྒྱུ་ཡོད་པ་ཅིག་དེ་རེད། དེ་ལ་ཡ་དེ་ནི་སྡུག་བསྔལ་ཆེན་པོ་དེ་ཚོ་ལས་ཐར་འགྲོ་བ། ཐར་བ་མ་ཚད་པའི་དེ་ནི་གྲོལ་བ་ཐོབ་ནས་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཡང་ཁོ་ཤེས་བྱའི་ཆོས་ཉིད་ཅིག་ཡིན་པ་དེ་སངས་རྒྱས་ཀྱིས་གསར་དུ་བཟོས་བཞག་པ་མ་ཡིན་པ། སངས་རྒྱས་ཀྱིས་དེ་གནས་ལུགས་དེ་རྟོགས་པ་ནས་བརྟེན་ནས་དེ་ནས་ང་ཚོ་ལ་གསུངས་ཡོང་པ་ཅིག་རེད། སོ་དེ་མ་འདི་ནས་འདི་གས་ཁྱབ་ཡོང་གི་ཡོད་རེད། དེ་མདོ་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་བཞིན་གཤེགས་པ་རྣམས་འཇིག་རྟེན་དུ་བྱུང་ཡང་རུང་མ་བྱུང་ཡང་རུང་། སངས་རྒྱས་འཇིག་རྟེན་ཁམས་སུ་སྐྱེ་བ་བཞེས་ནས་ཆོས་གསུངས་རུང་མ་གསུངས་རུང་། ཆོས་ཀྱི་དེ་དབྱིངས་དེ་ནི་གནས་པ་པོ་ཟེར་དེ་དགེ་སྡིག་གི་ཆོས་ཉིད་རྟེན་འབྲེལ་གྱི་གནས་ལུགས་དེ་ཡོད་པ་ཅིག་རེད་ཟེར་དང་། སངས་རྒྱས་ཀྱིས་གསར་དུ་བཟོས་བཞག་མ་རེད། སྔ་ས་ནས་ཡོད་བསྡད་པ་ཅིག་རེད། ཆོས་ཉིད་ཀྱི་གནས་པའོ་ཟེར་དེ་ཆོས་ཉིད་ཀྱི་འགྲོ་སྟངས། རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་དེ་དང་རང་བྱུང་གོ་སྒྲིག་ཟེར་གྱི་འདུག་དེ་གནས་བསྡད་ཡོད་རེད། དེ་ཆོས་ཀྱི་ངེས་པའོ་ཟེར། ཤེས་བྱའི་ཆོས་ཀྱི་སྐོར་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་རེད། རྟེན་འབྲེལ་གྱི་གནས་སྟངས་ཅིག་རེད། སྨན་གྱི་ཕན་དུག་གི་གནོད་རེད་བ། སེམས་དགེ་བ་ལ་བརྟེན་ནས་བདེ་སྐྱིད་ཡོང་། སེམས་མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་། དེ་ཚོ་ཆོས་ཀྱི་ངེས་པ་རེད་ཟེར་དེ། སེམས་དགེ་མི་དགེ་ཟེར་ཡ་དེ་ཡང་ཕྱིས་སྔ་བཟོས་བཞག་པ་མ་རེད། རྐྱེན་འདི་གཉིས་དང་ལྡན་པའོ་ཟེར་བ་ད་དེ་གསུངས་བཞག་རེད། རྐྱེན་དང་འབྲེལ་ནས་དེ་ནས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གསུངས་འདུག་ད་དེ་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་འདུག་དེ་རེད། ད་དེ་ནས་རྟེན་འབྲེལ་12་དེའི་སྐོར་དེ་ཅིག་རོབ་ཏུ་ཅིག་མར་ངོ་སྤྲོད་ཞུས་ན། ད་དང་པོ་དེ་ལ་མ་རིག་པ་ཟེར་གྱི་འདུག་མ་རིག་པ་དེ་ང་ཚོ་དགེ་བ་དང་སྡིག་པ། ཕན་པ་དང་གནོད་པ། བཟང་བ་དང་ངན་པ། ལེགས་པ་དང་ཉེས་པ། དེ་ཚོ་ཤེས་བྱའི་གནས་ལུགས་ཡག་པོ་ཅིག་མ་ཤེས་པ་ཅིག་མགོ་རྟིང་ལོག་འདྲ་བོ་གོ་ལོག་ཏུ་བཟུང་བསྡད་པའི་བློ་དེ་ལ་དེ་ནི་མ་རིག་པ། ང་ཚོ་མ་ཤེས་པ། རིག་བྱུང་དང་མ་བྱུང་ཟེར་དུས། རིག་མ་བྱུང་ཟེར་དུས་དེ་ནི་ནོར་བསྡད་ཀྱི་འདུག་བ། མཐོང་མ་མཐོང་བ་སྐྱོན་རེད་འདུག་བ། དེ་ནང་བཞིན་གྱི་དེ་ནི་ལས་གང་ལ་བརྟེན་ནས་འབྲས་བུ་ག་འདྲ་ཡོང་མིན། དེ་ནི་ད་ལྟ་བཤད་མ་ཐག་པའི་གི་དུས་ནང་པའི་གཞུང་བསྟན་ཞེས་པའི་བདེན་བཞི་གི་གནས་ལུགས་དེ་ཚོ་ལ་རྨོངས་སོང་བ་འགྲོ་ཡག་གི་བློ་ཅིག་ཆགས་པ་རེད་ཟེར་བསམ་བློ་བྱེད། དེ་དུས་དེ་ནི་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་ལ་སོགས་པ་དེ་ཚོ་སྐྱོན་ཡིན་པ་ཧ་མ་གོ་ཅིག་སེམས་ཀྱི་སྐྱོན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ད་དུང་ཅིག་འཇོན་པོ་ཡིན། དེ་ཕེར་པོ་ཡིན་བསམ་ནས་དེ་ལ་ཤུགས་བརྒྱབ་སོང་རེད་བ། དེ་ལ་ཤུགས་བརྒྱབ་སོང་དུས་དེ་ནི་མ་བྱན་པ་དེ་སྡུག་ཞིང་དགྲ་ཆགས། དེ་འཆམ་པ་དེ་མ་འཆམ་པ་བཟོས་རེད་བ། ཚང་མ་འགལ་བ་ཆགས་འགྲོ་གི་རེད་བ། མ་སྐྱིད་པ་རྐྱང་རྐྱང་། དེ་ནས་ང་ཚོ་སྒོ་གསུམ་གྱི་ཉེས་པ་ཐམས་ཅད་ཡོང་བསྡད་ཀྱི་རེད། ང་ཚོ་བཟང་ངན་སྦྱོར་ངན་ཚང་མ་མ་ཤེས་པ་ལས་བྱུང་ནས། ན་རྒྱུ་ཚ་རྒྱུ་འདྲ་བོ་ཚང་མ། འཇིག་རྟེན་གྱི་རྒུད་པ་ཚང་མ་ད་དེ་ནས་བྱུང་སོང་རེད་བ། བྱས་ས་ནས་རྒྱལ་ཁམས་ཀྱི་དམག་འཁྲུག་དེ་ཚོ་རང་ཁེ་གཞན་ཕམ་བྱུང་ས་ནས། དེ་ནས་ཁྱིམ་ཚང་ནང་མ་འཆམ་པ་ཚུན་ཆད། དེ་ཚོ་ཚང་མ་ཉེས་པ་ཐམས་ཅད་དེ་མ་རིག་པ་ལས་མ་ཤེས་པ་ལས་བྱུང་སོང་རེད། དེ་རེད། ད་དེ་ནས་གཉིས་པ་འདུ་ཤེས་ཟེར་ཡ་དེ་ཁོ་རུག་རུག་འདྲ་བོ་བྱས་ཡོང་པ་དེ་རེད་བ། དེ་མ་རིག་པ་དེ་གིས་བསླངས་ནས་མ་ཤེས་པ་དང་། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་སེམས་རྒྱུད་བསླངས་ནས། དེ་ནས་རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་ནས། ད་དེ་ནས་དྲང་བདེན་མ་ཡིན་པའི་དབང་དུ་སོང་ནས། དེ་ནས་ང་ཚོ་ལུས་ངག་ཡིད་གསུམ་ནས་དེ་ནས་རྒྱབ་མི་ཁེ་གི་ད་མང་པོ་ཅིག་བྱས་ཡོང་གི་རེད་བ། དེ་ནས་སྔོན་མ་གི་བག་ཆགས་དེ་ཚོ་ཡོད་རེད་བ། དེའི་སྒང་ལ་སྣང་ཕན་རྒྱབ་ཅིག་ལས་ཡོང་དུས། དེ་ནས་ད་ལྟ་ལ་དེ་ནས་རྣམ་སྨིན་ངན་པ་ཡོང་ནས། ད་ང་ཚོ་ཚེ་ཕྱི་མ་ཟེར་གསུང་བ་རེད་དེ། ད་ཕྱི་མ་ཟེར་དུས་དེ་རིང་སར་བྱས་ན་སྐྱེ་བ་ཕྱི་མ་ཕྱི་མ་དེ་ཚོ་རེད་བ། དེ་ནས་ཉེ་ས་འདྲ་བོ་བྱས་ན། ད་ཚེ་འདི་ཟེར་དུས་ད་རིང་འདྲ་བོ་ཅིག་ཡིན་ན། ཕྱི་མ་དེ་སང་ཉིན། ཡང་ན་ཚེ་འདི་ད་ལོ་ཡིན་ན་ཕྱི་མ་དེ་ལོ་རྗེས་མ་འདྲ་བོ། དེ་ནས་དེ་འབྲས་བུ་ངན་པ་དེ་ཚོ་ཡོང་ནས། དེ་ནས་དཀའ་ལས་ཁག་པོ་འདྲ་བོ་བཟོ་ཡོང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ལ་དེ་འདུ་ཤེས་ཟེར། འདུ་ཤེས་པའི་གཟུགས་དེ་ཤེས་པ་གང་རུང་ལ་དེ་འདྲ་ཟེར་གི་ཡོད་རེད། དེ་འདྲས་གསུངས་གནང་འདུག་དེ་ནས་དེ་བདེ་སྡུག་དེ་ཚོ་ཚང་མ་གི་ས་བོན་འདྲ་བོ་ཅིག་ད་འདི་བྱས་ནས། འདུ་ཤེས་ནས་རུག་རུག་བྱས་ཡོང་གི་ལས་ཀ་དེ་ལ་བརྟེན་ནས། དང་པོ་མ་རིག་པའི་གི་དེ་རྒྱུ་དེ་ཡོད་པ་དེ་ལ་དེ་འདུ་ཤེས་དེ་ལ་བརྟེན་ནས་དེ་ནས་ས་བོན་མང་པོ་ཅིག་བཏབ་ཡོང་གི་ཡོད་རེད། ད་གསུམ་པ་དེ་རྣམ་ཤེས་རེད། རྣམ་པ་ཤེས་མཁན། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དེ་ཡོད་རེད་བ། དེ་འདི་མིག་གི་རྣམ་ཤེས་ཀྱིས་ཕྱི་རོལ་གྱི་གཟུགས་ཡག་སྡུག་རྣ་བ་གི་རྣམ་ཤེས་ཀྱིས་སྒྲ་སྙན་མི་སྙན། སྣ་གི་རྣམ་ཤེས་ཀྱིས་དྲི་མ་ཞིམ་མི་ཞིམ། ལྕེ་གི་རྣམ་ཤེས་ཀྱིས་ད་རོ་དེ་ཚོ་ཞིམ་མངར་སྐྱུར་དེ་ཚོ་ཧ་གོ་གི་རེད་བ། ལུས་ཀྱི་རྣམ་ཤེས་ཀྱིས་ད་འཇམ་པོ་འདུག་རྩུབ་པོ་འདུག་ད་དེ་ཚོ་རྣམ་ཤེས། རྣམ་པ་དེ་ཚོ་ཤེས་མཁན་ལ་རྣམ་ཤེས་ཟེར་བ་རེད། དེ་ནས་ཡིད་ཀྱི་ཤེས་པ་དེ་ད་དགའ་སྡུག་སྐྱོ་བ་རེད་མ་རེད་བསམ་ཤེས་བྱེད་ཡག་དེ། དེ་ནས་རྣམ་ཤེས་དྲུག་ཟེར་གི་རེད་བ། ད་དེ་ཚོ་སྐྱེ་ཡོང་གི་རེད། དེ་ལ་བརྟེན་ནས་ད་བཞི་པ་དེ་ལ་དེ་ནས་བརྟེན་ནས་མིང་དང་གཟུགས་ཀྱི་ཟེར་ཡ་དེ་རེད། ད་ནི་མིང་གི་གདགས་གཞི་གཙོ་བོ་འདྲ་ད་ང་ཚོ་དེ་ཕུང་པོ་འདི་ཚོ་རེད་བ། ཕུང་པོ་ལྔ། དེ་ཕུང་པོ་ལྔའི་ནང་ལོགས་ལ་དེ་ནས་གཙོ་བོ་གི་སེམས་ཁམས་དེ་ཚོ་གྲུབ་ཡོང་ནི། དེ་རེད། དེ་ནས་ང་ཚོ་གཟུགས་ཀྱི་ ཕུང་པོ་ད་ལྟ་ཤ་དང་ཁྲག་དང་རུས་པ་ལས་གྲུབ་བསྡད་མཁན་ད་གཟུགས་ཀྱི་ཕུང་པོ་འདི་ཚོ་སྟོང་ཡོང་གི་ཡོད་རེད་པ། འོ་འདི་རེད། འདི་ཕུང་པོ་ལྔ་དེའི་ནང་ལོགས་དེ་ནི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཟེར། འོ་ད་དེ་ཚང་མ་དེའི་སྐབས་ད་ནས་ཚུར་སྐྱེ་ཡོང་གི་ཡོད་རེད་པ། འོ་འདི་རེད། ད་ལྔ་པ་དེ་ལ་སྐྱེ་མཆེད་དྲུག་ཟེར། སྐྱེས་ནས་མཆེད་པ་དེ་འདྲ་ཅིག་དྲུག་ད་ག་ནས་ཡོང་རེད་ཟེར་ན་མིག་གི་སྐྱེ་མཆེད། འོ་མིག་གི་དབང་པོར་གྱུར་ནས་ནང་གི་མིག་གི་རྣམ་ཤེས་དེ་དེ་ཕྱི་རོལ་ཡུལ་གྱི་གཟུགས་ལ་ཕར་སྐྱེས་ནས་དེ་ནས་དེ་མཆེད་འགྲོ་གི་ཡོད་རེད། མིག་མཆེད་པ་ནང་བཞིན་འོ་གཟུགས་དེ་འཛིན་འདུག་མི་འདུག་ཟེར་འདྲ་བོ། ད་རྣ་བའི་སྐྱེ་མཆེད་དེ་གི་དེ་ནས་རྣ་བའི་རྣམ་ཤེས་དེ་རྣ་བའི་དབང་པོ་ལ་བརྟེན་ནས་དེ་ཕྱི་རོལ་ཡུལ་གྱི་སྒྲ་སྙན་མི་སྙན་དེ་ཚོ་ལ་མཆེད་ནས་དེ་སྙན་པོ་འདུག་ཉན་འདུག་འདྲ་བོ་བྱས། དེ་སྙན་པོ་མི་འདུག་ཟེར་འདྲ་བོ་དེ་ལ་ཁོང་ཁྲོ་འདྲ་བྱས་རེད་པ། སྣ་གི་སྐྱེ་མཆེད་དེ་ཚོ་ལ་བརྟེན་ནས། དེ་ནས་ད་སྣ་གི་དབང་པོ་བརྒྱུད་ནས་དེ་ནས་ཕྱི་རོལ་ཡུལ་དེ་ལ་ཕར་རྣམ་ཤེས་དེ་ཚོ་སྐྱེ། སྐྱེས་ནས་ཨོ་དེ་དྲི་མ་ཞིམ་པོ་འདུག་མངར་པོ་འདུག་ཧ་དེ་སྡུག་སྡུག་དགོས་ཀྱི་འདུག་ཨོ་ད་དེ་དྲི་ངན་རེད་ཤག་བཙོག་དྲི་ཁ་གི་འདུག་ཡག་པོ་མི་འདུག་ཟེར་ནས་ཆགས་སྡང་སྐྱེ་འོང་རེད་པ། ད་ལྕེ་གི་སྐྱེ་མཆེད་དེ་ག་ནང་བཞིན་རེད། ལྕེ་གི་དབང་པོ་བརྒྱུད་ནས་དེ་ནས་ཁོས་དེ་ལ་སྐྱེས་ནས་ཨོ་དེ་ཞིམ་པོ་འདུག་མངར་པོ་འདུག་དེ་ཞིམ་པོ་འདུག་ཨོ་ད་དེ་ཞིམ་པོ་མི་འདུག་ཁ་དེ་ཁ་གི་འདུག་ཟེར་འདྲ་བོ། ཨོ་དེ་ཡུལ་ལ་སྐྱེས་ནས་མཆེད་ནས་ད་དེ་ལ་འཛིན་པ་འདྲ་བོ་ཞུགས་ནས་ཨོ་དེ་གི་ཡོང་དེ་ག་རེད་པ། དེ་ནས་ལུས་ཀྱི་སྐྱེ་མཆེད་དེ་ག་རང་བཞིན་རེད། ལུས་ཀྱི་དབང་པོ་བརྒྱུད་ནས། དེ་ནས་ལུས་ཀྱི་རྣམ་ཤེས་དེ་ག་ཨོ་དེ་འཇམ་པོ་འདུག་དེ་རྩུབ་པོ་འདུག་ཨོ་དེ་གྲང་མོ་རེད་ཤག་དེ་ཚ་བོ་རེད་ཤག་ཨོ་ད་དེ་གི་འཇམ་རྩུབ་ཀྱི་སྣང་བ་དེ་རེད་པ། ད་དེ་འདྲ་མང་པོ་ཅིག་གི་ཚོར་བ་དེ་ཚོ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ཚོ་སྐྱེ་ཡོང་གི་རེད། ད་ཡིད་ཀྱི་སྐྱེ་མཆེད་དེ་བསམ་བློ་རེད། ང་ཚོ་རྣམ་ཤེས་གཙོ་བོ་རེད། དེ་ལ་བརྟེན་ནས་དེ་སྐྱེས་ནས་དེ་ནས་དགའ་སྣང་སྡུག་སྣང་སྤྲོ་སྣང་ད་མང་པོ་ཅིག་ང་ཚོ་བསམ་ཤེས་ཡོང་གི་ཡོད་རེད་པ། ཨོ་སྐྱེ་ཞིང་མཆེད་པ་ཟེར་དུས་དེ་ནས་དབང་པོ་དེ་ཚོ་བརྒྱུད་ནས། དེ་ནས་ཤེས་པ་དེ་ཚོ་ཕྱི་རོལ་ཡུལ་ལ་ཕར་སྐྱེ། སྐྱེས་ནས་དེ་ལ་མཆེད་ཟེར་དུས་ཕར་གློག་འཁྱུག་པ་ནང་བཞིན་འཁྱུག་ནས་ད་དེ་ལ་བརྟེན་ནས་ནི་ལས་དེ་ཚོ་མར་བསགས་ཡོང་དུས་དེ་རེད། དབང་པོ་ཟེར་དུས་དེ་ཕྱི་རོལ་ཡུལ་དེ་ཚོ་ལ་དབང་བར་བྱེད་པ་ཡིན་དུས་དེ་ནི་མིག་གི་དབང་པོ། རྣ་བའི་དབང་པོ། ལྕེའི་དབང་པོ་ཟེར་ཡོང་གི་འདུག་བ། འོ་དེ་རེད། ད་དེ་འདྲས་ཅིག་གི་སྐྱེ་མཆེད་དྲུག་དེ་ཡོང་བསྡད་ཀྱི་ཡོད་རེད། ད་དྲུག་པ་དེ་དེ་རེད། རེག་པ་ཟེར་ནི་ཐུག་རེག་གི་ཐུག་དེ་རེད་བ། ཕྱི་རོལ་ཡུལ་དེ་ནས་དེ་ནི་མིག་གི་གཟུགས་ལ་རེག་པ་རེད་བ། རྣ་བ་གི་སྒྲ། སྣ་གི་དྲི། ལྕེ་གི་ལུས། ལྕེ་གི་དེ་རོ། དེ་ནས་ད་ལུས་ཀྱི་རེག་དེ་ཡིད་ཀྱི་འོ་དེ་ཚོར་བ་དེ་ཚོ་ལ་དེ་ནས་ཆོས་དེ་ཚོ་ལ་རེག་འགྲོ་དུས། དེ་ནས་དེ་ལ་བརྟེན་ནས་ང་ཚོ་ད་ལྟ་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་ཚོར་བ་བདེ་སྡུག་དེ་ཚོ་སྐྱེ་ཡོང་གི་རེད་བ། འོ་གཟུགས་མཛེས་མི་མཛེས། སྒྲ་སྙན་མི་སྙན། རོ་ཞིམ་མི་ཞིམ། གོས་དྲོ་འཇམ་དང་ད་དེ་ཚོའི་ཁྱད་པར་དེ་ཚོ་དང་འདྲེས་སོང་རེད་བ། ཡུལ་དེ་ཚོ་ལ་ད་དེ་ཚོ་ལ་སྣང་བ་སྐྱེས་ནས་དེ་ནས་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། རེག་པ། ད་རེག་པ་དེ་ནུས་པ་དེ་མེད་ན་དེ་རེད། ད་རེག་པ་ལ་བརྟེན་ནས་དེ་གི་ད་སྣང་བ་དེ་ཚོ་སྐྱེས་ནས་དེ་ནས་ཚོར་བ་དེ་ཚོ་ཁ་ཤས་དང་ལེན་བྱེད་དགོས་པ། ཁ་ཤས་དང་ལེན་བྱེད་མི་དགོས་པ། འོ་ད་དེ་འདྲ་གི་ཡོང་གི་རེད་བ། དེ་རེག་པ་ཟེར་དེ་ཐུག་རེག་གི་ཐུག་རེག་དེ་རེད། འོ་དེ་ཡོང་གི་ཡོད་རེད། ད་བདུན་པ་དེ་ལ་དེ་ནས་དེ་ཚོར་བ་དེ་ཚོ་སྐྱེས་ནས་ད་ཚོར་བ་སྐྱེ་ཡོང་དུས་དེ་ནས་རེག་བྱ་དེ་ནས་ཚོར་བ་སྐྱེ་ཡོང་རེད་བ། དེ་ནས་ཚོར་བ་བདེ་བ་དང་སྡུག་བསྔལ་དེ་ཚོ་སྐྱེ་ཡོང་གི་རེད་བ། འོ་དེ་དེ་གི་ལས་ཀ་འདྲ་བོ་དེ་བྱས་ནས། ད་ཚོར་བ་བདེ་བ་དེ་དགའ་གི་རེད། དེ་ནི་སྡུག་བསྔལ་དེ་དགའ་གི་མ་རེད་བ། ནི་ཚོར་བ་བཏང་སྙོམས་གསུམ་སྐྱེ་ཡོང་གི་རེད་བ། དེ་གསུམ་གསུམ་གསུམ་འདྲ་བོ་དེ་སྐྱེ་ཡོང་གི་རེད་བ། འོ་དེ་རེད། ད་དེ་འདྲ་སྐྱེ་ཡོང་པའི་སྐབས་ལ་དེ་ནི་དེ་འདྲའི་སྲེད་པ་ཟེར་ཡ་དེ་སླེབས་ཡོང་གི་རེད། སྲེད་པ་ཟེར་ན་ད་ཆགས་པ་ཞེན་པ་རེད་བ། འོ་ཆགས་པ་དེ་ཞེན་པའི་མིང་རེད། ད་དེ་མིག་གི་ཨ་ནི་གཟུགས་ལ་ཆགས་ནས། འོ་དེ་ནས་རྣ་བ་གི་སྒྲ། སྣ་གི་དྲི། ལྕེ་གི་རོ། ལུས་ཀྱི་རེག་བྱ། སེམས་ཀྱི་དེ་ནི་ཆོས། འོ་དེ་ང་ཚོ་འདོད་པའི་ཡོན་ཏན་ལྔ་ཟེར་གི་རེད་བ། འོ་ད་དེ་ལ་དམིགས་ནས་དེ་ནས་བདེ་བ་དེ་ཚོ་ཐོབ་འདོད་བྱས་ནས་དེ་ལ་སྲེད་པ་ཆགས། སྡུག་བསྔལ་དེ་ཚོ་བྲལ་བར་འདོད་པའི་ཡང་དེ་ལ་ཞེན་པ་ཆགས་པ། སྡུག་བསྔལ་མེད་རོགས་བྱས་ན། འོ་དེ་བཏང་སྙོམས་དེ་འདྲ་གི་ཡང་དེ་འདྲའི་སྲེད་པ་སྐྱེ་ཡོང་གི་རེད། ད་དེ་འདྲའི་དགུ་པ་དེ་ལ་དེ་ནི་ལེན་པ་ཟེར། ད་ཚུར་དང་ལེན་བྱེད་པ་དེ་སྲེད་པ་དེ་ཤུགས་ཆེར་བྱས་ནས་ཚུར་རྒྱུན་དུ་ལེན་པ། རྒྱུན་དུ་ཟ་བ། རྒྱུན་དུ་འཐུང་བ། རྒྱུན་དུ་གོན་པ་རེད་བ། དེ་དགའ་ཞེན་འགྲོ། འོ་དེ་རང་གི་འདོད་པའི་དངོས་པོ་དེ་ཚོ་ད་ཚུར་ཐོབ་པར་བྱེད་པ། ལེན་པར། ད་དེ་ཁོ་ན་ལ་འབད་པ་འདྲ་བོ་བྱས་དེ་ལ་སྲེད་པ། དེ་ནས་ཚུར་ལེན་པ་རེད་བ། ལེན་པ་ཟེར་དེ་དེ་འདྲའི་ཐོག་ནས་ཆགས་ཡོང་གི་རེད། ད་སྲེད་པ་ཟེར་ནས་མི་སྲིད་དགུ་སྲིད་སྲེད་ཡོང་བ་དེ། ད་ཞེན་པ་དང་དང་ལེན་གཉིས་ཀྱི་དེ་ལ་རྒྱུན་དུ་གི་ཅིག་ཆགས་ཞེན་འདྲ་བོ་དེ་གཉིས་ཀྱི་ཚུར་ཡར་ཤུགས་རྒྱབ་ཡོང་དུས། ད་ལས་ཀྱི་ནུས་པ་ཐོན་ནས་དེ་ནས་ལས་ཀྱི་འབྲས་བུ་དེ་ཚོ་མ། ལས་དེ་སྨིན་ཡག་གི་ནུས་པ་འདྲ་བོ་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། འོ་དེ་གསུངས་ཡོང་གི་འདུག་ད་རྟེན་འབྲེལ་11་པ་དེ་དེ་ནི་སྐྱེ་བ་རེད། ད་སྐྱེ་བ་ཟེར་ཡ་དེ་ང་ཚོ་ད་སྐྱེ་བ་ལེན་པ་རེད་ཟེར་ཡ་ཅིག་ཡོད་རེད། འོ་དེ་ཕྱི་དངོས་པོ་འདྲ་བོ་ཡིན་ན་ད་སྐྱེ་ཡོང་གི་འདུག་ཟེར། ཅི་ག་མང་པོ་ཞིག་ཡ་སྐྱེ་ཡོང་གི་ཡོད་རེད། ང་ཚོ་མི་འདྲ་བོ་ཡིན་ན་ད་ཨ་མའི་ཁོག་པ་ནས་ད་སྐྱེས་སོང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ལ་སྐྱེ་གནས་དེ་ལ་རྫུས་སྐྱེས་དང་དྲོད་སྐྱེས་དང་མངལ་སྐྱེས་དང་སྒོང་སྐྱེས་དེ་བཞི་འདྲ་བོ་ཅིག་གསུངས་བསྡད་ཀྱི་རེད་པ། འོ་དེ་ནས་སྐྱེ་བ་བླངས་པ། འོ་ད་དེ་རེད། ད་དེ་ནས་12་པ་དེ་ལ་རྒ་བ་དང་ཤི་བ་ཟེར་ཡ་དེ་རེད། ད་ང་ཚོ་གཟུགས་པོ་དེ་རྒས་ནས་དུས་ཚོད་འདྲ་བོ་ཡོལ་ནས་དེ་ནས་རྒ་ཟེར་བ་རེད་པ། དེ་ནས་དཔེ་རྩ་བ་ནས་ནུས་པ་རྫོགས་ནས་གསོན་པོ་བསྡད་ཡག་གི་ནུས་པ་རྫོགས་སོང་བ་དེ་ལ་དེ་ནས་ཤི་བ་ཟེར་བ་རེད་པ། འོ་དེ་ཡོང་གི་རེད། ད་དེ་དུས་མ་འགྲེལ་བཤད་རྒྱབ་དུས་ན་ཚོད་གཞན་དུ་གྱུར་པ་ལ་རྒ་བ། ད་ཕུང་པོ་གི་ནུས་པ་དེ་ཚོ་རིགས་མཐུན་འགག་སོང་བ་ལ་ཤི་བ་ཟེར་གི་ཡོད་རེད། འོ་དེ་དེ་ནས་རྟེན་འབྲེལ་12་ཀྱི་ད་འགྲེལ་པ་ཟེར་དགོས་རེད། གོ་བ་འདྲ་བོ་ལེན་སྟངས་དེ་འོ་ད་དེ་འདྲས་འདྲ་བོ་ཅིག་རེད་གསུང་གི་འདུག་ད་ངས་འདི་ནས་རགས་རིམ་ཙམ་ཅིག་ཞུས་མ་གཏོགས་ད་ཞིབ་ཆ་ངས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད། འདི་སྐབས་སུ་ཡིན་ན་ད་རྩ་བའི་གི་འོ་ནང་ཕན་དེ་སྒོ་ལ་ཞུགས་པ་ལ་ཅིག་རྒྱུ་མཚན་གྱི་ཤེས་བྱ་འདྲ་བོ་དེ་རྩ་བའི་གི་ནང་ཕན་གྱི་ཁ་ཕྱོགས་ས་འདྲ་བོ་དང་དགོངས་པ་དང་འོ་ད་དེ་ཚོ་འདི་རོབ་ཏུ་ཅིག་ངོ་ཤེས་དགོས་ཀྱི་རེད་པ། དེ་ཡིན་དུས་ང་ཚོ་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་ད་ཧ་གོ་ན། དེ་ནས་རྟེན་འབྲེལ་གྱི་འགྲོ་སྟངས་དེ་རང་བྱུང་གི་ཆོས་ཉིད་འདྲ་བོ་ཅིག་འོ་དེ་འདྲས་ཅིག་ཡིན་པ་མ་གཏོགས་སངས་རྒྱས་ཀྱིས་བཟོས་བཞག་པ་མ་ཡིན་པ། ད་ང་ཚོ་ཆོས་ཉིད་དེ་གི་ནང་ལོགས་ལ་ཚུད་སོང་རེད་པ། ཤ་ཁྲག་གི་ཕུང་པོ་འདི་ཚོ་བླངས་ཚར་དུས་ད་འདི་ལ་ཕན་ནུས་སྒྲུབ་དགོས་ན། དེ་ནས་རྟེན་འབྲེལ་གྱི་འགྲོ་སྟངས་ནང་བཞིན་ཅིག་འོ་དེ་སྒྲུབ་དགོས་པ། དེ་འདྲས་ཅིག་སྒྲུབ་སོང་ན་དེ་ནས་དཀའ་ངལ་དེ་ལ་གྲོལ་རྒྱུ་ཡོད་པ། འོ་དེ་འདྲས་ཅིག་རེད་གསུངས་འདུག་དེ་ཡིན་དུས་འདི་ནང་པ་གི་མདོ་དེ་འདྲས་ཀྱི་ནང་ལོགས་ལ་དེ་མ་ འགྲེལ་བཤད་རྒྱག་ཡོང་དུས་དེ་སངས་རྒྱས་ཀྱིས་དེ་གནས་ལུགས་དེ་གསུངས་བཞག་རེད། ཆོས་འགྲོ་སྟངས་དེ་ལུས་སེམས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་དེ་མཁྱེན་ནས་དེ་གི་གནས་ལུགས་དེ་རྒྱུ་མཚན་དེ་འོ་དེ་གསུངས་བཞག་རེད། དེ་དུས་དེ་མདོ་དེ་འདྲའི་ནང་ལོགས་ལ་དེ་འདྲས་གསུངས་འདུག་དེ་ནས་འདི་ལྟར་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་བ་འདི་ཚོ་ཆོས་གནས་པ་རེད། ཆོས་རྣམས་ཀྱི་གནས་ལུགས། ཆོས་རྣམས་ཀྱི་ངེས་པ་རེད། རྒྱུ་འབྲས་ཀྱི་འགྲོ་སྟངས། ཆོས་རྣམས་ཀྱི་ཇི་ལྟ་བ་ཟེར་དུས་ཁོ་ཆོས་ཉིད་གང་ཡིན་པ་དེ་རེད། དེ་བཟོ་བཅོས་འདྲ་བོ་བརྒྱབ་བཞག་མ་རེད། དེ་བཞིན་ཉིད་ཟེར་དུས་ཁོ་ཆོས་ཉིད་ཀྱི་འཁོར་རྒྱུག་ཞིག་བཏང་རྒྱུ་ཡོད་རེད་བ། དེ་མི་འགྱུར་བའི་དེ་བཞིན་ཉིད་གསུང་གི་འདུག་སྟེ། དེ་ཁོ་རང་ག་འདྲ་ཡིན་ན་ད་ག་རང་འཁོར་རྒྱུག་བྱེད་ཀྱི་རེད་མ་གཏོགས་གཅིག་གིས་དེ་རྟེན་འབྲེལ་དེ་གོ་རིམ་འདྲ་བོ་འཁྲུག་འགྲོ་རྒྱུ་མེད་རེད། ད་ནས་ལས་ནས་ཞོག་ཁོག་ལས་ཞོག་ཁོག་འདྲ་བོ་རེད་བ། སྲན་མ་ལས་སྲན་མ། འོ་གཞན་མ་ཡིན་པའི་དེ་བཞིན་ཉིད་ཟེར་བ་དེ་ཆགས་བསྡད་ཀྱི་ཡོད་རེད། གཞན་མ་ཡིན་པ་གཞན་དུ་ཅིག་འགྱུར་འགྲོ་ཡ་ཡོད་མ་རེད་ཟེར། ཁོ་རྒྱུ་གང་སོང་ནས་འབྲས་བུ་དེ་དང་འདྲ་བ་ཅིག་དེ་དང་འདྲ་བ་ཅིག་དེ་མ་གཏོགས། འོ་ད་དེ་འདྲས་ཅིག་རེད། དེ་དུས་ཁོ་ཇི་ལྟ་བ་རྟེན་འབྲེལ་ག་འདྲས་བཟང་ངན་ག་འདྲས་ན་དེ་ག་ནས་ཨ་ནི་བདེན་པ་ཟེར་དུས་ཁོ་བསླུ་བ་མེད་པ་གི་ཆ་ནས་དེ་ཁོ་ན་ཉིད་སུ་དེ་ནི་ཁོ་ཆོས་ཉིད་ཅིག་ཡིན་བསྡད་པ། དེ་ཅིག་ཟ་མ་མ་ཟོས་ན་ལྟོགས་ཡོང་ཡ་དང་དེ་གོས་མ་གྱོན་ན་འཁྱག་ཡོང་ཡ་འདྲ་པོ་དང་ང་ཚོ་འདི་ཆོས་ཉིད་ཅིག་ཆགས་པ་རེད་བ། དེ་ནས་ཅིག་ཕྱི་གི་རྟེན་འབྲེལ་འདྲ་པོ་བྱས་ན་དབྱར་དགུན་སྟོན་དཔྱིད་ལ་སོགས་པ་དང་འདི་ཚོ་གི་ཆོས་ཉིད་ཀྱི་འགྲོ་སྟངས་ཅིག་གཅིག་གི་བཀོད་སྒྲིག་བྱས་དེ་འདྲས་མ་ཡིན་པ། དེ་ནས་ང་ཚོ་ལུས་སེམས་ཀྱི་འདུས་བྱས་པའི་གནས་ལུགས་འདི་ཚོ་ཡིན་ན་ད་ག་རང་ཡིན་བསྡད་པ། འོ་དེ་ཅིག་སྤྱི་ཚོགས་ཀྱི་ཁོར་ཡུག་དང་དུས་ཁམས་དང་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་འགྲོ་སྟངས་ཅིག་ཆགས་བསྡད་པ། འོ། དེ་ལས་དངོས་མཐོང་དང་སྒྱུ་ལུས་ལ་སོགས་པ་དེ་ཁོ་ཅིག་ཆོས་ཉིད་ཅིག་ཡིན་པ། ད་དེ་ལས་ཅིག་རྟེན་འབྲེལ་འདྲ་པོ་དེ་རྟེན་འབྲེལ་དེ་ཕྱིན་ཅི་མ་ལོག་པ་རྒྱུ་གང་སོང་གི་འབྲས་བུ་རྒྱུ། ཤེས་ཡོན་ལ་འབད་བརྩོན་བྱས་ན་དེ་ནི་ཤེས་ཡོན་ཐོབ་རྒྱུ། དུ་བདེ་ཐང་ལ་འབད་བརྩོན་བྱས་ན་བདེ་ཐང་ཐོབ་རྒྱུ། ད་ཤེས་ཡོན་ལ་འབད་བརྩོན་མ་བྱས་ན་དེ་ནི་རྨོངས་པ་རྗེས་ལུས་ཆགས་རྒྱུ་རེད་པ། འོ་དེ་རེད། ཤེས་ཡོན་ལ་འབད་བརྩོན་བྱས་ན་དེ་ནི་རྣམ་རིག་ཅན་ཆགས་རྒྱུ། འོ་ད་དེ་འདྲ་བོ་ཅིག་ཁོ་ཚང་མ་རྟེན་འབྲེལ་གྱི་ཆོས་ཉིད་ལ་རག་ལས་སོང་རེད། རྟེན་འབྲེལ་ཞེས་བྱ་བ་དེ། དེ་རྟེན་འབྲེལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་རྐྱེན་འདི་ཙམ་པ་ཅིག་ལ་ཐུག་སོང་རེད། ད་དེ་ནང་པ་གི་རྟེན་འབྲེལ་བཤད་སྟངས་དེར་རྐྱེན་འདི་ཙམ་པ་ཟེར་འདྲ་བོ་རྐྱེན་ཉིད། འོ་དེ་བདེན་པ་ཟེར་འདྲ་བོ། འོ་ད་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁོ་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཟེར་འདྲ་བོ་དེ་དེ་འདྲས་ཆགས་བསྡད་ཡོད་རེད། དེ་དུས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་དེ་ནས་དགེ་སློང་དག་གསུངས་ནས་དེ་འདྲས་གསུངས་པ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ངས་བྱས་ཡོད་མ་རེད། སངས་རྒྱས་ཀྱིས་བཟོས་བཞག་པ་དེ་ནི་སོ་སོ་གིས་བཟོས་བཞག་པ་ཡང་མ་རེད། གཞན་གྱིས་ཡང་མ་བྱས་པ་དེ་འདྲས་ཅིག་རེད། གཞན་གཅིག་གིས་ཡང་བྱེད་པ་པོ་གི་རྟེན་འབྲེལ་ཟེར་ཏེ་བཀོད་སྒྲིག་བྱས་ནས་བཟོ་ཡོང་མཁན་ཡོད་མ་རེད། འོ་དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་རུང་དེ་ཆོས་རྣམས་ཀྱི་ཆོས་ཉིད་དེ་ནི་འདི་འདྲ་ཅིག་རེད་ད། ཨ་ནི་དེ་བཞིན་གཤེགས་པ་རང་ཉིད་ཀྱིས་དེ་རྟེན་འབྲེལ་གྱི་ཆོས་ཉིད་དེ་མཁྱེན་ནས་དེ་ཅིག་འཆིང་བ་དེ་ཚོ་ལས་ཕར་གྲོལ་ནས། ག་འདྲས་གྲོལ་བ་རེད་ཟེར་ན་མ་རིག་པ་དེ་སྤངས་སོང་དུས་དེ་ནི་སངས། དེ་ལ་བརྟེན་ནས་ད་ང་ཚོས་རྣམ་དཔྱོད་བྱས་སྦྱང་དགོས་ཀྱི་འདུག་བ། དེ་ནས་རྣམ་དཔྱོད་ཡོན་ཏན་དེ་རྒྱས་སོང་དུས་དེ་ནི་སངས་རྒྱས་ཟེར་དེ་འགྲེལ་པ་དེ་རང་གི་སངས་རྒྱས་ཟེར་ཡ་དེ་ཁོ་རང་ཐོག་ནས་རྨོངས་དད་དང་དེ་ནི་རྨོངས་ཞེན་དང་དེ་མ་རིག་པ་དང་དེ་ཚོ་གི་ལྡོག་ཕྱོགས་ཅིག་ཡིན་པ། དེ་ཚོ་སྤང་བྱ་གི་ཡིན་པ། དེ་ཚོ་སྤངས་པའི་གི་འབྲས་བུ་ཅིག་ཡིན་པ་དེ་ཧ་གོ་གི་འདུག་བ། ད་ང་ཚོ་ད་ལྟ་རྨོངས་དད་བྱས་བྱས་དུས་རེད་སོང་རེད་ཟེར་དེ་གི་སླེབས་བསྡད་ཀྱི་འདུག་བ། ད་བླ་མས་ཁྱེད་རང་དད་པ་ཡོད་ན་རེད། དེ་འདྲ་མང་པོ་ཤེས་དགོས་མ་རེད། དད་པ་བྱེད་ཤོག་ཟེར་ནས་ལ་དད་པ་དེ་བྱེད་ལུགས་བྱེད་སྟངས་དེ་རྩ་བ་ནས་ཧ་མ་གོ་རེད་བ། དེ་ནི་ཕྱི་ལུགས་ཆོས་ལུགས་བྱེད་སྟངས་གཅིག་པ་གཅིག་རྐྱང་དེ་ཆགས་སོང་ན་ནང་པའི་ཆོས་ཀྱི་རྩ་བ་ནས་ཁ་ཕྱོགས་ཡུལ་ཕྱོགས་འདྲ་བ་དེ་སླེབས་ཀྱི་མ་རེད་བ། འོ་དེ་སླེབས་ཀྱི་ཡོད་མ་རེད་གསུངས་འདུག་བ། དེ་ནི་དེ་བཞིན་གཤེགས་པ་རང་ཉིད་ཀྱིས་དེ་ནི་མཁྱེན་ནས་མངོན་པར་སངས་རྒྱས་པ་རེད། སངས་རྒྱས་ནས་དེ་ནི་ཁོང་གིས་དེ་ནི་རྟེན་འབྲེལ་འདི་ཚོ་གསུངས་ཡོང་པ་རེད་གསུངས་འདུག་བ། ང་ཚོ་བོད་ཀྱི་ད་ཆོས་སྔ་ཤོས་གྲས་རེད། རྟེན་འབྲེལ་གྱི་དེ་ཆོས་དེ་སཱ་ལུ་ལྗང་པའི་མདོ་ཟེར། འོ་ད་དེའི་ནང་ལ་དེ་འདྲས་རང་གསུངས་བཞག་རེད་བ། དེ། བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཀྱི་མཚན་ཉིད་དེ་ཚོ་བཀའ་སྩལ་པ་རེད། མདོར་བསྡུས་ནས། འོ་འདི་ཉིད་ཀྱིས་དེ་འདི་བྱས་ན་འདི་རེད། འདི་བྱས་ན་འདི་གི་འབྲས་བུ་འདི་རེད། རྒྱུ་འབྲས་འགྲོ་སྟངས་དེ་དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་། འོ་ཆོས་ཀྱི་རྣམས་ཀྱི་ཆོས་ཉིད་འདི་ནི་ཡོད་ཡོད་པ་ཅིག་རེད། འདི་འདྲ་འདི་འདྲ་ཅིག་རེད། འོ་དེ། དེ་གང་དེ་ཁོ་ཆོས་ཉིད་ཅིག་རེད། ཨ་ནི་ཆོས་ཀྱི་དངོས་པོ་གི་ཆོས་ཉིད་ཀྱི་གནས་སྟངས་དེ་འདྲས་ཅིག་རེད། དེ་འདི་ཆོས་དེ་མི་འགྱུར་བ་རེད། ང་ཚོ་འདི་མི་འགྱུར་བ་དེ་ཆོས་ཉིད་མི་འགྱུར་བའི་བདེན་པ་ཟེར་གྱི་ལབ་བསྡད་ཀྱི་འདུག་འོ་ཅིག་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་ཟེར་ནམ་རྒྱུན་ལབ་དགོས་ཀྱི་འདུག་འོ་དེ་རྟེན་འབྲེལ་བསླུ་བ་མེད་པའི་བདེན་པ་ཡིན་དགོས། ཁོ་དགེ་བ་བསྒྲུབས་ན་དེ་ལས་འབྲས་བུ་བདེ་བ་ཡོང་རྒྱུ་ཡོད་པ། དེ་ནི་མི་དགེ་བ་བསྒྲུབས་ན་དེ་ལས་གནོད་པ་ཡོད་བསྡད་པ། དེ་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཡིན། འོ་ད་དེ་འདྲས་ཀྱི་ཐོག་ནས་བཀའ་སློབ་གནང་བཞག་རེད་གསུངས་འདུག་དེ་དུས་ང་ཚོ་རྟེན་འབྲེལ་དེ་ཧ་གོ་ན་ད་ལྟ་གི་འཚོ་བ་སྐྱེལ་སྟངས། ལུས་སེམས་བདེ་ཐང་ཡོང་ཡ། རྣམ་དཔྱོད་ཡོང་སྟངས། དེ་ནས་མང་པོ་ཅིག་ལ་འོ་གོ་བ་ལེན་རྒྱུ་ཡོད་པ་ལས་ཟེར་ཡ་དེ་སྒུག་ཏུ་མི་དགོས་པ། རང་གི་རང་དབང་འདྲ་བོ་དེ་རང་གི་ལག་པ་ལ་ཡོད་པ། རང་གི་མ་འོངས་པ་དེ་རང་གི་ལག་པ་ལ་ཡོད་པ། དེ་དུས་དེ་གི་ཅིག་སྒྲུབ་ལུགས་སྒྲུབ་སྟངས་དེ་སངས་རྒྱས་གསུངས་ནང་བཞིན་ཅིག་སྒྲུབ་སོང་ན་གནས་ལུགས་དང་མཐུན་པ། ཆོས་ཉིད་དང་མཐུན་པ་ཅིག་དེ་རེད་ཟེར། ད་དེ་ར་སྤྲད་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་འབྲི་གུང་འཇིག་རྟེན་གསུམ་གྱི་མགོན་པོས་གསུངས་བཞག་རེད། སངས་རྒྱས་ཀྱིས་ཆོས་བསྟན་ཡོང་དུས་གསར་པ་འདྲ་ཅིག་གས་བཟོས་ཡོད་མ་རེད། འོ་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གཤིས་ཟེར་ན་འདྲ། བབས་ཟེར་ན་འདྲ། འོ་དེ་གནས་ལུགས་དེ་བསྟན་ཡོང་རེད། ཆེ་སར་བྱས་ན་འཁོར་འདས་སྣང་སྲིད་སྣོད་བཅུད། ཆུང་སར་བྱས་ན་ང་ཚོ་ལུས་སེམས་གཉིས་དང་འབྲེལ་བའི་གི་དེ་རྟེན་འབྲེལ་དེ་ཚོ་འགྲོ་སྟངས་ག་འདྲ་ཡིན་ན་ཁོ་དངོས་ཐོག་བདེན་འཚོལ་གྱི་ཐོག་ནས། འོ་དེ་ད་ག་རང་གི་དེ་མར་འགྲེལ་བཤད་རྒྱབ་ཡོང་གི་རེད། ང་ཚོ་ལ་ངོ་སྤྲོད་བྱས་ཡོང་གི་ཡོད་རེད། ད་ངོ་སྤྲོད་མ་བྱས་ན་ང་ཚོ་ཧ་གོ་གི་མ་རེད། ང་ཚོ་ཕ་མ་གི་ཤ་ཁྲག་གི་ལུས་ཤིག་བཏང་བཞག་རེད། སྐྱེས་བཞག་རེད་དེ། ད་འདིའི་ནང་ལ་དོན་ལྔ་སྣོད་དྲུག་དེ་ཚོ་ག་རེ་ག་རེ་བྱས་དེ་མིན། ག་རེ་ཆགས་དེ་མིན་སོ་སོ་ཧ་གོ་གི་མ་རེད་བ། ཅིག་སོ་སོ་དེ་ན་ཡོང་དུས་ག་འདི་རྒྱུ་རྐྱེན་ག་རེ་བརྟེན་ནས་ན་སོགས་ཧ་གོ་གི་མ་རེད་བ། སྨན་ཁང་ལ་སོང་ནས་སྨན་པས་ཅིག་བྱས་བཞག་ཁྱེད་རང་ཅིག་དེ་སྐྲངས་བཞག་དེ་རེད་བཞག་དེ་འོ་ཅིག་ཅིག་བྱས་བཞག་ཟེར་དུས་ཤེས་ན་འོ་ད་ང་མཆིན་པ་ལ་ཅིག་ཅིག་བྱས་བཞག་གློ་བ་ལ་གཉིས་གཉིས་བྱས་བཞག་ཟེར། དེ་མ་གཏོགས་སོ་སོས་ཧ་གོ་གི་མ་རེད་བ། དེ་རྟེན་འབྲེལ་དེ་ཚོ་མ་ཤེས་དུས། དེ་སོ་སོ་གི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ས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 ོ་ག་རེ་ཆགས་དུས་མིན་ར་འཕྲོད་གི་མི་འདུག་བ། དེ་ང་ཚོ་དེ་རྨོངས་སོང་དུས་ད་དེ་འདྲས་རྨོངས་བསྡད་ཀྱི་འདུག་བ། ཡང་བྱས་ན་སོ་སོའི་ལུས་པོ་རེད། ཕ་མ་གིས་གནང་བཞག་རེད། རེད་དེ་དེ་གི་རྟེན་འབྲེལ་དེ་ཚོ་མ་ཤེས་རེད། ན་ལུགས་ཚ་ལུགས་དེ་ཚོ་མ་ཤེས་རེད། དེ་སྨན་པ་ལ་དྲི་དགོས་ཡ་འདུག་བ། དེ་ཡིན་དུས་སེམས་ཀྱི་བདེ་སྡུག་དེ་ཚོ་ཡིན་ན་རེད། དེ་རྣམ་གཞག་དེ་ཚོ་སོ་སོ་མ་ཤེས་དུས་དེ་ནས་ལུས་ཀྱི་ན་ཚ་སྨན་གྱིས་བཅོས། འོ་དེ་ནས་སེམས་ཀྱི་ན་ཚ་ཆོས་ཀྱིས་བཅོས་དགོས་དུས་དེ་ནས་ཆོས་དེ་བླ་མ་ལ་ཞུ་དགོས་རེད། བླ་མ་ལ་ཞུ་དུས་དེ་གནས་ལུགས་དང་ལྡན་པའི་ཐོག་ནས་བླ་མས་མ་ཡག་པོ་ཞིག་ར་མ་སྤྲད་པ་བཤད་རྒྱུ་དེ་བ་རྐྱང་རྐྱང་བཤད་རྒྱུ་ཟེར་ན་དེ་ཡག་པོ་ཅིག་བྱུང་ནས་ཆགས་ཀྱི་མེད་པ་རེད། དེ་ནས་རྟེན་འབྲེལ་ཞེས་བྱ་བ་འདི་ཡང་མ་ནང་པ་གི་ཆོས་ཀྱི་མ་ཞིབ་ཆ་ཞིབ་ཆ་ཞེ་པོ་ཅིག་སླེབས་ཡོང་དུས་དེ་ནི་ད་ཅི་གོང་དུ་ཞུས་ཡིན་པ། རྐྱེན་འདི་བརྩམས་པ་རེད་ཟེར་གྱི་རྐྱེན་རེ་རག་ལས་སོང་པ་ཅིག་རེད། རྐྱེན་ཟེར་མ་བྱུང་ན་དེ་གོ་ཡང་རྟེན་འབྲེལ་དེ་བ་ཡག་པོ་ཅིག་མ་བྱུང་བ་ཕར་འགག་འགྲོ་བ་ཟེར་བ་ར་འགྱུར་བ་འགྲོ་བསྡད་པ། འོ་ད་དེ་འདྲས་ཀྱི་གནད་འགག་ཅིག་ཧ་གོ་སོང་ན་དེ་ཡང་དེ་དཔེ་དཀའ་ངལ་དང་འཛིན་པ་དེ་ཚོ་ཚང་མ་ཕར་ཞིག་ཐུབ་ཡག་གི་རེ་བ་ཡོད་རོགས། དེ་མ་གཏོགས་རྡོག་རྡོག་ཆེན་པོ་ཆགས་ནས་དེ་ནས་ཨོ་ང་ན་ང་ཤི་ང་མང་པོ་ཅིག་དཀའ་ལས་ཞེ་པོ་ཅིག་སླེབས་ཡོང་རེད་བ། འོ་དེ་རེད། དེ་དུས་རྐྱེན་འདི་དང་ལྡན་པ་རྐྱེན་ཉིད་འདས་པ་ཙམ་ཟེར་འདྲ་བོ་འདུག་བ། ད་རྐྱེན་ལ་རག་ལས་བསྡད་པ་ཙམ་ཅིག་རེད་ཟེར་ཏེ་ད་ཉན་ཐོས་ཀྱི་སྡེ་པའི་སྐབས་ཆོས་སྐད་རེད། ད་ཕྱིས་སུ་དབུ་མ་གི་བར་དུ་འོ་ད་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ལ་བརྩི་བསྡད་རེད་དེ། འོ་དེ་ང་ཚོ་ཅིག་ཤེས་སོང་ན། དེ་ནས་ཅིག་ང་ད་རྡོག་རྡོག་ཆེན་པོ་ཅིག་ད་ང་ཤི་འགྲོ་གི་འདུག་ང་ན་འགྲོ་གི་འདུག་ང་ཟེར་ཏེ་ང་རྡོག་རྡོག་ཆེན་པོ་དེ་གི་བར་དེ་བར་ཅིག་ཞིག་ནས་འོ་ནུ་ཆེན་ཆོས་ཐམས་ཅད་ལ་ཡང་རྟེན་འབྲེལ་གྱི་ཆོས་དེ་ཚོ་ཡང་གོ་ཅིག་རྡོག་རྡོག་ཞེ་པོ་ཅིག་གི་གྲུབ་བསྡད་པ་འཛིན་པ་དེ་ང་ཚོ་སོ་སོ་སྐྱེ་བོ་ཐམས་ཅད་ལ་ན་བསྡད་རེད། དཀའ་ངལ་ཆེན་པོ་འཕྲད་བསྡད་རེད། ཡིན་ན་ནང་པ་གི་ལྟ་བ་དེ་ཚོ་ཉམས་ལེན་བྱས་སོང་ན་འདི་གི་བར་སྡུག་བསྔལ་དེ་ཚོ་ཕར་སངས་ཐུབ་ཡ། དེ་ཞིག་ཐུབ་ཡ། འོ་ད་དེ་འདྲས་ཀྱི་གནས་ལུགས་ཡོད་གསུངས་བཞག་རེད་བ། ད་དེ་དངོས་སུ་ཡོད་དེ་རེད། དེ་དུས་རྐྱེན་ཉིད་དང་ལྡན་པ་ཉིད་གསུངས་པ་རེད། ད་དེ་འོ་ད་དེ་ང་ཚོ་གནད་འགག་འདྲ་བོ་ཞིག་ཧ་གོ་ན་དེ་ནི་དཔེ་ཡག་པོ་རེད། དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་གི་ནང་ལོགས་ལ་འོ་དེ་སྐོར་ནས་མ་འགྲེལ་བཤད་གནང་བཞག་ཡོད་རེད་བ། ད་དེ་ངས་དེ་ནས་མ་འོ་ཅིག་ཞུ་ཡ་གྱིན་ད། འོ་ཡ་ད་ཁོང་ག་འདྲས་གསུངས་བཞག་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་ཟེར་གྱི་ཡོད་རེད། སྐད་ཆ་དེ་རྟེན་ཅིང་འབྲེལ་བར་འབྱུང་ཟེར་ན་རྟེན་ཟེར་དུས་གཅིག་ལ་གཅིག་ལ་བརྟེན། འབྲེལ་ཟེར་དུས་དེ་ནས་མ་གཅིག་ལ་གཅིག་ལ་འབྲེལ་སོང་བ། འོ་དེ་ལ་གཅིག་ལ་གཅིག་གཅིག་ལ་བརྟེན་འབྲེལ་ནས་དེ་ནས་ཡང་དེ་ལ་གཞན་དག་གཞན་དག་ཅིག་འབྱུང་བསྡད་ཀྱི་ཡོད་པ། དེ་འདྲས་རེད་བ། ད་ང་ཚོ་མི་འདྲ་བོ་ཅིག་གྲུབ་དགོས་ན་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་ལ་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་འོ་དེ་གི་བདེན་པ་ཟེར་དེ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཕ་རྐྱང་པ་གི་ཡང་བརྟེན་ནས་མི་ཅིག་ཡོང་བསྡད་ཀྱི་ཡོད་མ་རེད། ཨ་མ་རྐྱང་པ་ལ་བརྟེན་ནས་མི་ཅིག་ཡོང་བསྡད་ཀྱི་ཡོད་མ་རེད། དེ་གཉིས་ཕན་ཚུན་བརྟེན་ཅིང་དེ་གཉིས་འདྲེས་པ་ལས་དེ་ནས་ང་ཚོ་མི་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད། དེ་ཡིན་དུས་དེ་ནས་བརྟེན་ཅིང་ཟེར་ཡ་གོ་ད། ཚིག་གི་ཕྲད་ཅིག་རེད་བ། འོ་དེ་རེད། གཅིག་ལ་གཅིག་བརྟེན་ནས་འོ་དེ། དེ་ནས་འབྲེལ་བ་ཟེར་དུས་དེར་གཅིག་ལ་ཕར་ཕྲད་ནས་ཕར་ཚུར་འབྲེལ་བ་བྱས་ཟེར་རོ། ང་ཚོ་ཕན་ཚུན་འབྲེལ་བ་བྱས་པ་རེད། འབྲེལ་བསྡད་རེད་ཟེར་རོ། དེ་འབྲེལ། འོ་དེ་དེ་ལ་བརྟེན་ནས་དེ་ནས་འབྱུང་བ་ཟེར་དུས་དེ་ནས་དེ་དེ་ལ་བརྟེན་ཅིག་སྐྱེ་ཡོང་བའི་གི་དོན་དག་འོ་དེ་དེ་འདྲ་ཡིན་དུས་དེ་ནས་དེ་དང་དེ་ལ་བརྟེན་དེ་དང་དེ་ཕན་ཚུན་འཕྲད་ཡོང་དུས་འོ་དེ་ལ་བརྟེན་ནས་མ་འཕྲད་པ་འདྲ་བོ་ཟེར་བ་རེད། འོ་འདི་དེ་འབྱུང་གི་ཡོད་རེད་ད། ད་འདི་བཤད་ཡོང་དུས་འདི་ནས་ཕྱི་གི་རྟེན་འབྲེལ་བྱས་ན་ང་ཚོ་ཕུང་པོ་ཁམས་སྐྱེ་མཆེད་འདི་ཚོ་གྲུབ་ཚུལ་ཁྲིམས་ཚུལ་ཐོག་ནས་ཡོང་དགོས་པ་རེད། ནང་གི་རྟེན་འབྲེལ་ད་ཅི་ངོ་བྱས་ན་ཡང་ང་ཚོ་སེམས་ཁམས་ཀྱི་ཐོག་ནས་ད་ལྟ་ཆགས་སྡང་རྨོངས་གསུམ་ནས་འབྲེལ་སོང་བ་གི་ཡང་དེ་ལ་གནོད་པ་དེ་ཚོ་གི་ཡོང་ལུགས་ཡོང་སྟངས་དེ་ཡུལ་རྐྱེན་དང་འབྲེལ་སོང་ནས་རེད་པ། ཕྱི་རོལ་ཡུལ་གྱི་རྐྱེན་དང་འབྲེལ་སོང་དུས་ཡང་མིན་ན་ཅིག་མ་ཆགས་མ་སྡང་བ་གཏི་མུག་མེད་པའི་གི་བསམ་བློ་གཙང་མ་གི་ཆ་ནས་ཡང་དེ་ཡོང་དགོས་པ་རེད་པ། འོ་དེ་འོ་ད་དེ་འདྲའི་ཐོག་ནས་ཡོང་དགོས་པ་རེད། དེ་ནས་ད་གཞན་ལ་མ་ཡིན་པ་རེད་ཟེར་དུས་ཡང་དེ་འདྲས་ཅིག་ཡང་མི་རུང་བ་རེད། ད་དེ་ཚོ་མིག་དང་གཟུགས་དང་དེ་ཚོར་བརྟེན་ནས་མིག་གི་རྣམ་ཤེས་དེ་ཚོ་འབྱུང་ཟེར། དེ་འདྲས་མ་འགྲེལ་བཤད་རྒྱབ་ཡོང་དགོས་རེད་བ། ད་དེ་ཚོ་ཚང་མ་རྐྱེན་ལས་སྐྱེས་བྱས་པ་རྐྱང་རྐྱང་ཆགས་སོང་རེད་བ། འོ་དེ་འདི་ཡོང་ན་འདི་འབྱུང་འདི་སྐྱེས་ན་འདི་སྐྱེ་ཟེར་དེ་ཚོ་རྐྱེན་རྐྱང་རྐྱང་འདྲེས་སོང་ནས། འོ་དེ་འདྲས་ཡིན་དུས་དེ་ནི་རྐྱེན་དང་འབྲེལ་སོང་དུས་དེ་ནི་རྟེན་འབྲེལ་ཟེར་ཡ་དེ་ཡོང་དགོས་རེད། རྐྱེན་དང་མ་འཕྲད་ན་དེ་ནི་རྩ་བ་ནས་ཡོང་གི་མེད། གཅིག་གི་ཆོས་ཀྱི་བཤད་ཡོང་དུས་རྐྱེན་ཟེར་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད། ཆོས་ནི་ཐམས་ཅད་རྐྱེན་བཞིན་དུ་ཐམས་ཅད་རྐྱེན་ལ་རག་ལས་ཏེ། ད་རྐྱེན་དེ་ལ་བཟང་ངན་གཉིས་ཀྱི་ཐོག་ནམ་རྒྱུན་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། འོ་དེ་ད་འདིའི་སྐབས་སུ་དེ་ནི་རྐྱེན་ཟེར་ཡ་དེ་ཧ་གོ་བ་ཡིན་ན་དེ་ནི་རྟེན་འབྲེལ་ཟེར་ཡ་དེ་དཔེ་རྡོག་རྡོག་འདྲ་པོ་ཞིག་མིན་པ། འོ་དེ་འདྲས་ཀྱི་ཐོག་ནས་རྟེན་འབྲེལ་དེ་ཚོ་རང་བཞིན་གྱིས་ཅིག་གྲུབ་བསྡད་པ་མིན་པ། ཁོ་རྒྱུ་རྐྱེན་ཚོགས་ཡོང་པ་དེ་རྐྱེན་དང་འབྲེལ་སོང་པ་དེ་ཧ་གོ་ཡིན་ན་དེ་ནི་ང་ཚོ་ཐེག་པ་མཐོ་བ་ལ་ཡར་ཡར་བཤད་ཡོང་དུས་དེ་ནི། སྟོང་ཉིད་ཟེར་གྱི་ལྟ་བ་དེ་མ་གོ་བ་ལེན་ཐུབ་པ། སྟོང་ཉིད་དེ་ལྟ་བ་དེ་གོ་སོང་ན་དེ་སྟོང་ཉིད་ཀྱི་ཡིན་པའི་རང་བཞིན་ལ་བརྟེན་ནས་རྟེན་འབྲེལ་དེ་ཚོ་ཚུར་དེ་གི་ནང་ལོགས་ལ་ཚུར་ཚོགས་ཡོང་ནས་འཛོམས་ཡོང་དུས་རྟེན་འབྲེལ་གྱི་ལས་ཀ་དེ་ཚོ་བྱེད་འགྲོ་བ། འོ་དེ་ནས་དེ་གི་ཡང་དེ་གི་ཚོགས་པ་དེ་མ་ལྡན་ན་ཁོ་མ་རང་བཞིན་གྱི་བ། འོ་རྡོག་རྡོག་འདྲ་པོ་མེད་པ་ཞིག་འགྲོ་རྒྱུ་ཡོད་པ། ཁོ་དེ་གི་འོ་གནས་སྟངས་དེ་གསུངས་ཡོང་དགོས་རེད་བ། དེ་དུས་སྟོང་པ་ཉིད་ཟེར་དེ་སྟོང་དང་རྟེན་འབྱུང་ཟེར་དུས་ང་ཚོ་སྐབས་བར་པའི་སྐབས་སུ་དེ་ནས་དེ་གཉིས་ཟུང་འབྲེལ་གྱི་ཐོག་ནས། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཐོག་ནས་གསུངས་རེད་བ། དོན་དག་འདྲ་བོ་གཅིག་ཡིན་ན་ངོ་བོ་འདྲ་བོ་མ་འདྲ་གཉིས། འོ་ད་དེ་འདྲས་ཀྱི་ཐོག་ནས་གོ་བ་འདྲ་བོ་ལེན་ཐུབ་ན་དེ་ནས་ཡང་གནས་ལུགས་ཟབ་རུ་ཟབ་རུ་འགྲོ་ཡ། འོ་ད་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་རྟེན་འབྲེལ་དེ་ལ་ཉན་ཐོས། ཡ་ཐོག་གི་ཉན་ཐོས་ཀྱི་འགྲེལ་བཤད་རྒྱབ་སྟངས་ཡོད་རེད། དེ་ནས་ཉན་ཐོས་སྡེ་པ་སྐབས་ཚུན་དུ་ཉན་ཐོས་མཁས་པ་དེ་ཚོ་ཡང་རྟེན་འབྲེལ་གྱི་འགྲེལ་བ་རྒྱབ་སྟངས། དེ་ནས་ཐེག་པ་ཆེན་པོའི་སྐབས་སུ་ཡིན་ན་དེ་གི་འགྲེལ་བ་རྒྱབ་སྟངས། དེ་ནས་ད་དབུ་མ་དང་འབྲེལ་བའི་སྐབས་སུ་ཡིན་ན། དེ་ནས་སྟོང་རྟེན་འབྱུང་གཉིས་ཀྱི་ཐོག་ནས་འགྲེལ་བ་རྒྱབ་སྟངས་ཡོད་རེད་བ། འོ་ད་དེ་རེད། དེ་ན་རྩ་བའི་གི་ད་རྟེན་འབྲེལ་12ཟེར་ཡ་དེ་གི་ཡོང་སྟངས་འདྲ་བོ་དེ་དེ་འདྲའི་ཅིག་གི་ཐོག་ནས་ཡིན་པ། དེ་ཁོ་ཆོས་ཉིད་ཅིག་ཡིན་པ། འོ་དེ་སངས་རྒྱས་ཀྱིས་དེ་ཅིག་གནས་ལུགས་ཅིག་གསུངས་བཞག་པ། རྟེན་འབྲེལ་ཞེས་ཚོགས་པ་འདི་ཚོ་ཚང་མ་ཡང་རྐྱེན་འབྲེལ་བ་ཙམ་ལ་བརྟེན་ནས་རྟེན་འབྲེལ་ཟེར་ཡ་དེ་བྱུང་བསྡད་པ། རྐྱེན་དེ་ཚོ་དང་མ་འཕྲད་ན་དེ་ནི་རྡོག་ཐོ་འདྲ་པོ་ཅིག་ཡོང་ཐབས་མེད་པ། ད་རྒྱུ་མེད་པ་ལས་སྐྱེ་བ་ལ་སོགས་པ་དེ་ཚོ་ཡོང་སྲིད་ཀྱི་མ་རེད་བ། འོ་དེ་ཚོ་ཅིག་བཤད་འོང་དུས་དེ་དབུ་མའི་སྐབས་སུ་ཡིན་ན་རྟག་པ་དང་ཆད་པ་དང་ད་རྟག་པ་དང་མི་རྟག་དང་དངོས་པོ་དང་དངོས་མེད་ལ་སོགས་པ་ད་དེ་ཚོ་གི་རྣམ་གཞག་ཐམས་ཅད་ཕར་ སྤྲོས་བྲལ་ལ་གཏན་ཕབ་འགྲོ་ཡ། དེ་འདྲ་ཡོང་གི་འདུག་བ། ད་འདི་སྐབས་སུ་དེ་ཞུ་མི་དགོས་རེད། ཡིན་ན་དེ་རྟེན་འབྲེལ་ཟེར་ཡ་དེ། འོ་དེ་འདྲའི་རྟེན་ཅིང་འབྲེལ་འབྱུང་ཟེར་ཡ་དེ་ད་དེ་གལ་འགངས་ཆེན་པོ་ཞེ་པོ་རེད། ད་ལྟ་འདི་ཉན་ཐོས་སྐབས་ཀྱི་སྒྲོན་མེ་ནང་འཕགས་ཀྱི་སྐབས་ཀྱི་རྟེན་འབྲེལ་12ཀྱི་སྐོར་དེ་ནས་ངས་ད་རགས་རིམ་ཙམ་ཅིག་ཞུས་རེད། ཞིབ་ཆ་ངས་ཞེ་དྲག་ཧ་གོ་གི་མེད། དེ་ནས་ད་ཐེག་པ་ཆེན་པོའི་སྐབས་ཀྱི་རྟེན་འབྲེལ་དེ་ཚོ་བྱས་ཡ་ཡོད་རེད། སྣང་སྲིད་སྣོད་བཅུད་དང་འབྲེལ་བའི་དེ་ནས་ཆོས་ཐམས་ཅད་ཟེར་ཡ་དེ་སྐབས་སུ་དེ་ནས་རྟེན་འབྲེལ་གྱི་རྣམ་གཞག་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཕྱི་གི་རྟེན་འབྲེལ་ནང་གི་རྟེན་འབྲེལ་གསང་བའི་རྟེན་འབྲེལ་གྱི་ཐོག་ནས་འགྲོ་ཡ། འོ་དེ་འདྲ་ཡོད་རེད་བ། འོ་དེ་ཚོར་བརྟེན་ནས་རྟེན་འབྲེལ་ཞིབ་ཆ་ཞེ་པོ་ཅིག་བཤད། ཆོས་ཐམས་ཅད་རྟེན་འབྲེལ་ཡིན་པའི་གི་གནས་ལུགས། ད་རྟེན་འབྲེལ་ཞེས་བྱ་བ་དེ་རང་བཞིན་གྱི་ཤེས་བབ་ཅིག་ཡིན་པ། དངོས་པོ་གི་འགྲོ་སྟངས་ཅིག་ཡིན་པ། དེ་བྱེད་པ་པོས་བཟོས་བཞག་པ་མ་ཡིན་པ། འོ་དེ་རེད། ད་དེ་རྟེན་འབྲེལ་གནས་ལུགས་དེ་ཚོ་ཤེས་ན་དེ་ནས་ཆོས་ལ་རང་དབང་ཐོབ་ནས་སོ་སོའི་ཆོས་ཀྱི་རྒྱལ་པོ་ཟེར་དེ་ཆགས་དང་། རྟེན་འབྲེལ་གནས་ལུགས་མ་ཤེས་དུས་རྟེན་འབྲེལ་གྱི་ཚུལ་ཟིལ་གྱིས་མནན་ནས་དེའི་གི་ཐོག་ནས་སོ་སོ་དཀའ་ལས་མང་པོ་ཅིག་མྱང་དགོས་པ། འོ་རྟེན་འབྲེལ་ངོ་མ་ཤེས། ཆོས་ཀྱི་གནས་ལུགས་མ་ཤེས། ད་དེ་ཚོ་ཚང་མ་མ་རིག་པ་ལས་བྱུང་སོང་དུས་ད་མ་རིག་པ་དེ་སྤང་དགོས་ན་དེ་ནས་སློབ་སྦྱོང་དེ་ཚོ་མ་ཤེས་ན་ནང་པའི་ཆོས་དེ་རང་ངོ་འཕྲོད་ཡ་དེ་དཀའ་ལས་ཁག་པོ་ཡིན་པ། འོ་དེ་དེ་འདྲས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། འོ་ལགས་སོ། ལྷན་རྒྱས་ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས་ཞུ་དགོས་རེད་པ། ཆུ་ཚོད་2པ་རེད། དེ་ནས་ད་ཁ་སང་གོང་ནས་ནང་པ་སངས་རྒྱས་ཀྱི་ད་ལྟ་གྲུབ་ཟེར་དགོས་རེད། རིག་གཞུང་།